ཚང་མ་ལོ་བཀྲ་ཤིས་བདེ་ལེགས། ང་ད་ལྟ་བོད་མིའི་གཏམ་རྒྱུད་ནས་ཀུན་བཟང་བསྟན་འཛིན་ཡིན། ཨ་ནི་ང་བོད་པ་ཡིན། ད་རིང་ང་ཚོ་འདི་ལ་ཡ་དྲི་བ་དྲིས་ལན་འདིའི་ནང་ལོགས་ལ་གཞོན་སྐྱེས་གསུམ་གྱིས་ཨ་ནི་གཞན་དང་མ་འདྲ་བའི་དམིགས་བསལ་གྱི་ཇུ་ཏ་བཙོང་སའི་ཨ་ནི་ཚོང་ཁང་ཞིག་འདུག་སྒོ་ཕྱེ་ཡོད་རེད་ཟེར་བ། ཨ་ནི་ཚོང་ཁང་འདིའི་མིང་ལ་ཡ་On Feet Studio, OFS ལབ་ནས་ད་ད་ལྟ་ཁོ་རང་ཚོ་སྦྱིན་བདག་རྣམ་པ་གསུམ་བསྡད་ཡོད། ཨ་ནི་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་བྱེད་དང་། ངའི་མིང་ལ་བསྟན་འཛིན་མཁྱེན་རབ་ཡིན། ཨ་ནི་ང་ལོ་14ཡིན། ཨ་ནི་ང་དེ་ལྡི་ལི་མ་ཇནུ་ཊི་ལ་ལ་བསྡད་ཀྱི་ཡོད། ཨ་ནི་ང་ད་ལྟ་On Feet Studio གི་ཅིག་སྦྱིན་བདག་ཅིག་ཡིན། ཡ། ངའི་མིང་བློ་བཟང་རྟ་མགྲིན་ཡིན། ང་བོད་པ་ཡིན། ཨ་ནི་ང་དེ་ཨེམ་ཊི་རང་བསྡད་ཡོད། ཨ་ནི་I'm one of the owners of On Feet Studio as well. བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཐོགས་མེད་ཡིན། ཨ་ནི་ང་ལྡི་ལི་རང་བསྡད་ཡོད། ཨ་ནི། Oh shit. ཞིབ་མོ་ཐེ་བ་གི་ལབ་ཡ་མི་འདུག་ཡ། ཡ་ད་ག་རང་། ད་ཁྱེད་ལོ་14ཡིན་ལབ་རེད། ཨ་ནི་ད་ལོ་དཔེ་ཆུང་ཆུང་རེད་དོ། ད་དྲི་བ་དང་པོ་དེ་ཁོ་རང་ཆགས་འདུག་ལོ་14ཡིན་དུས་མའི་ནོར་ནང་ལ་རོ། མའི་ནོར་གྱི་བི་ཛི་ནེ་སི་སི་ཊར་ཊི་བྱེད་ཆོག་གི་ཡིན་ན། ད་འདི་ས་བི་ཛི་ནེ་སི་འདི་ད་ངའི་པཱ་ལགས་མིང་ལ་རེད། ཨ་ནི་ད་མེན་ཨིན་ཊ་རེ་སི་ཊི་དེ་ང་སི་ནི་ཀར་སི་ལ་ང་རང་ཡོད་ར། ཨ་ནི་ངའི་པཱ་ལགས་ལ་སྐད་ཆ་བཤད། ཨ་ནི་འོ་འདི་བྱེད་དེ། ཨོ་ཁེ་ཨོ་ཁེ། ད་ད་མིང་འདི་པཱ་ལགས་རང་བྱས་ཡིན་པས་ན་ད་འོ་ལ་ལས་ཀ་བྱས་དེ་ནང་ལ་ཁྱེད་རང་ཅིག་ཡོད་རེད། ཨོ་ཁེ། ད་འདི་ནས་རོ། ཁྱེད་རང་ཚོ་ཕར་ཚུར་རོ་ངོ་ཡག་ལོས་ཤེས་ཀྱི་ཡོད་ན། ཐེངས་དེ་རུ་རེད། དངོས་གནས་དང་ཤོས་ངོ་ཤེས་མཁན་དང་ང་གཉིས་སྔོན་མ་ལོ་གསུམ་བཞི་སྔོན་ངོ་ཤེས་དགོས་རེད། ང་ལྷམ་གོག་བཙོང་དུས་དང་པོ་ཤོས་སི་ཊར་ཊི་བྱེད་དུས་ཙམ་ལ་ཨ་ནི་ང་གཉིས་འབྲེལ་བ་བྱུང་རེད། ཨ་ནི་འདི་གི་རྗེས་ལ་ག་ལེ་ག་ལེ་ཨ་ནི་ཁོ་ཡི་བརྒྱུད་ནས་ཁོ་མཁྱེན་རབ་ངོ་ཤེས། ཨ་ནི་ང་ཚོ་འདུག་ག་ལེ་མཉམ་གསུམ་ངོ་ཤེས་པ་ཆགས་ཡོད། ཁོ་ནོ་ཁྱེད་མཚན་ལ་ག་ལེ་རེད། ང་མིང་ལ་བསྟན་འཛིན་ཐོགས་མེད། བསྟན་འཛིན་ཐོགས་མེད་ལགས། ཨོ་ཁེ་ཨོ་ཁེ། ཨོ་ཁེ། ད་འདི་ལ་ང་ཚོ་གེམ་ཆུང་ཆུང་ཞིག་རྩེ་བ་རོ། ག་ཚོད་ན་ད་བི་ཛི་ནེ་སི་པཱར་ཊི་ནར་ཡིན་དུས་ཕར་ཚུར་ཡག་པོ་ངོ་ཤེས་དགོས་རོ། ངོ་མ་ཤེས་ན་ཡང་བི་ཛི་ནེ་སི་ནང་ལ་རྙོག་དྲ་ལྷག་ཡ་ཡིན་རོ་ཅིག་མ། ད་འདི་ལ་དེ་ཁྱེད་རང་ཚོ་ད་དེ་བི་ཛི་ནེ་སི་འགོ་བཙུགས་ཡོད་རེད། ད་ག་ནང་བཞིན་ངས་ནོར་མེད་ན་ཨེ་འདྲ་གོ་ཚོང་ཁང་འདི་ནང་ལོགས་ལ་ཇུ་ཏ་ཁ་ཤས་ལ་འབུམ་འབུམ་དེ་འབུམ་དེ་འདྲ་འདྲ་རེད་ལ། ད་འདི་ལ་དུས། ཇུ་ཏ་གཅིག་ལ་འབུམ་ལ་ད་དཔེ་གོང་ཆེན་པོ་རོ། ད་ང་རང་གི་ལེ་ཝལ་ལ་ད་དཔེ་གོང་ཆེན་པོ་རོ། ང་ནི་མི་ཚེ་ནང་ཉོ་ཐུབ་ས་མ་རེད། ད་འབུམ་ཇུ་ཏ་ལ་འབུམ་གཅིག་སྤྲད་ད་ཡིན་པ་ཡིན་ནའི་ཁྱེད་རང་ཚོ་གི་ལོ་ཆུང་ཆུང་དེ་འདྲ་ལ་ཡ་ཨ་ནི་ག་ལ་འོར་ད་ཚོང་ཤུགས་ཆེན་པོ་དེ་འདྲ་ཅིག་རྒྱབ་དུས་རོ། ད་ད་གིན་ལབ་ནས་ཕར་ཚུར་ཡག་པོ་ངོ་ཤེས་དགོས་ར། སོ་ང་ཚོ་རྩེད་མོ་ཆུང་ཆུང་ཞིག་རྩེ་ཡ་བྱེད་རོ། ད། ངེད་ཀྱི་དྲི་བ་བསྐུར་རོ། དཔེ་ཆ་བཞག་ན་དྲི་བ་དེ་ད། ཁོ་རང་གི་ཁ་ལག་དགའ་ཤོས་ཁྱེད་རང་གི་ག་རེ་རེད། ངས་ཁྱེད་རང་ཁོ་རང་ཁ་ལག་དགའ་ཤོས་ག་རེ་རེད་ལབ་ན། ཁྱེད་རང་གི་ལན་རྒྱབ་ར། འགྲིག་ན་འགྲིག་ནོར་ན་ནོར་ལབ་ད། ད་ག་རང་རེད་གོ་ཚེ་ས། ཨོ་ཁེ། ད་དང་པོ་དེ་དྲི་བ་དང་པོ་དེ་ང་ཚོ་བསྟན་འཛིན་མཁྱེན་རབ་ལགས་ལ་ཡིན་ད་རོ། ཁོ་གཉིས་གཉིས་ཀྱི་རྟ་མགྲིན་ལགས་དང་ཐོགས་མེད་ལགས་ཀྱི་སེམས་ཅན་དགའ་ཤོས་ག་རེ་ག་རེ་རེད། སེམས་ཅན་དགའ་ཤོས་ལབ་ན་ད། བློ་བཟང་ང་ཅི་ད་ཁྱི་འདྲ་བོ་ཅིག་ཡིན་གྱི་རེད། ཁ་ཅིག་ཁོ་ལམ་ཁ་ལ་སྤང་གི་དེ་འདྲ་མཐོང་ནས་བྱམས་པོ་བྱེད། ཨ་ནི་ངའི་ནང་ལ་ཁྱི་ཡོད་ར། ཨ་ནི་དེ་འདི་བྱེད་ཀྱི་རེད་ར། ཨ་ནི་ཐོགས་མེད་ང་ཅི་ལབ་ན་ཨ་ནི། ཐོགས་མེད་ཅིག་ག་རེ་ནས་ལབ་ཡ་རེད། ཐོགས་མེད་ཅིག་ག་རེ་ནས་ལབ་ད། Phone a friend ཅིག phone a friend ཨོ་ཁེ་ནི་རེད་ལས། ད་དམིགས་བསལ་འགྲོ་ཡོད་མ་རེད། ད་ང་སེམས་ཅན་ད་ཚང་མ་འགྲོ་ལ་འགྲོ་ཡོད་ཅི་ནས་ང་འདི་དེ་མེད་ཁེ། ད་འདི་ནས་དྲི་བ་གཉིས་ད་རྟ་མགྲིན་ལགས་ལ་རེད་ཤག་རོ། མཁྱེན་རབ་དང་ཐོགས་མེད་ཀྱི་ཁ་ལག་དགའ་ཤོས་ག་རེ་ག་རེ་ཡིན་པ་འདུག་ཁ་ལག་ད། By the way, མཁྱེན་རབ་ད་ཝེ་ཇི་ཊེ་རི་ཡན་རེད། He is a vegetarian, so ད་ཝེ་ཇི་ཊེ་རི་ཡན་ནང་ད་ཁོ་ཕེ་ཝ་རི་ཊི་ད་ཡོད་མ་རེད། But there are many. ད་ཅབ་འདྲ་བོ་ད་ཞུ་དགོས་རེད་གོ། ཅབ་བྱས་པ་ནིར་ད་པ་ནིར་ཊིག་ཀ་འདྲ་བོ་ད་དེ་ཚོ་དགོས་རེད། So I'm assuming it's one of his favorite. ད་ཡིན་ས་མ་རེད་ད་གདོང་པ་བསྟན་ད། ནི་ཐོགས་མེད་ཤི་ད། ཟ་རྒྱུ་ད་མང་པོ་ཟ་ཡོད་ད། པི་ཛ་འདྲ་བོ་ད་ཏེས་ཡོད་དེ་ཆ་ཤི་ད། བར་གར་འདྲ་བོ་ཡོད་རེད། Smash Burger specifically འགྲོ་ན་ད། རེད་རེད། ཏག་ཏག་ད་དེ་ནས་དྲི་བ་དེ་ཐོགས་མེད་ལགས་ཀྱི་ད་ལྟ་རོ། མཁྱེན་རབ་དང་རྟ་མགྲིན་ལགས་ཀྱི་ཚོན་ཁྲ་དགའ་ཤོས་ག་རེ་ག་རེ་ཡིན་པ་འདྲ། ཨོ། མཁྱེན་རབ་འདྲ་ཆ་བཞག་པ་ན་ཚོན་ཁྲ་དགའ་ཤོས་ལབ་ན། ད་ནམ་རྒྱུན་ནས་ཁོ་རང་ཧང་གོ་འདྲ་ངས་ལྟ་བསྡད་ན་དུག་ལོག་གྱོན་སྟངས་དང་། དེ་ཚོན་ཁྲ། དེ་ཀ་ལར་ཕུལ་ལ་དགའ་བོ་འདུག་ར། དེ་ནས་ཏོག་ཙམ་ནག་པོ་གྱོན་རྒྱུ་མཐོང་ད་དེ་ཡིན་ནམ་ད་དོགས་པ་རེད་ཤག་ད། གཅིག་ལབ་ན་ནག་པོ་དགའ་བོ་རེད་ཟེར། ནག་པོ་དགའ་བོ་ཡོད་རེད། འགྲིག་ཤག་ནག་པོ་དགའ་བོ་ཡོད་རེད། ཨ་ནི་བློ་བཟང་འདྲ་ཆ་བཞག་ན་ད་ར། ཁོ་ཚོན་ཁྲ་བྷ་རའུན་འདྲ་ལབ་ན་རྒྱམ་ཏག་ཏག་ཨ་ནི་ལུང་པོ་ཡོད་ས་རེད། བྷ་རའུན་བྷ་རའུན། བྷ་རའུན་རེད། ད་ལྟ་ངེད་ཀྱི་ད་མཐོང་ལ་དེ་དཔེ་གལ་ཆེན་པོ་ཡིན་དུས་ཙམ་པ་ནང་ཁུལ་འཆམ་པོ་དགོས་རེད་བ། ད་ནང་བཞིན་ད་མི་དེ་ག་འདྲ་ཡོད་མེད་དེ་ག་ཚང་པོ་ད་ངས་འདུག་ཟེར་ན་དངོས་གནས་བར་ཁྱེད་རང་ཚོ་ཕར་ཚུར་དཔེ་ཡག་པོ་ངོ་ཤེས་ཀྱི་ཟེར། ལན་མང་ཆེ་ཏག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 ་ཐེབས་ས། ད་དེ་ནས་དྲི་བ་དང་པོ་དེ་འདི་རེད་ཤག་ག་རེ། བི་ཛི་ནེ་སི་འདི་གི་ཚོང་ལས་འདི་གི་བསམ་བློ་བརྗོད་རོགས། ཕར་སི་ཨའི་ཌི་ཡ་འདི་སུ་ལ་སླེབས་ཡིན་ན། First idea. First idea ལབ་ན་ད་བེ་སི་ཀ་ལི་ཁོ་ཐོག་མའི་ང་ནས་སྔོན་ལ་ལོ་གཉིས་གསུམ་སྔོན་ལ་ང་ནས་ལའིཀ་སྙིང་ང་རེད། སོ་ཐོག་མའི་ ང་2018ནས་ངེད་ཀྱི་ཨེ་འདི་ཨོན་ལའིན་ཚོང་རྒྱག་འགོ་བཙུགས་ཡིན་པ། ཨིན་སི་ཊ་གྷ་རམ་ཐུ་རུ། ཨ་ནི་ཨིན་སི་ཊ་གྷ་རམ་གྱི་པི་ལེཊ་ཕོམ་འདི་བེད་སྤྱོད་བྱས་ནས་ཨ་ནི་ང་2018ནས་18ཀྱི་ཟླ་མཇུག་དེ་བ་ངས་སི་ཊར་ཊི་བྱས་འགོ་བཙུགས་ཡིན། ཨ་ནི་དེ་གི་རྗེས་ལ་ཨ་ནི་ང་ཨ་ནི་བློ་བཟང་ཐུག་གྱུར། ད་དེ་ལ་དུས་ཙམ་ལ་ད་དང་ཤོས་དམིགས་ཡུལ་ད་དམིགས་ཡུལ་ལབ་ན་ད་ང་ཚོ་ཚང་མ་ད་ཁོ་ཚོ་ཡོད་ད་ཡོད་རེད། ཡིན་ནའི་ད་ཨའི་ཌི་ཡ་དང་ཤོས་འགྲོ་ད་ང་ལ་སླེབས་ལབ་ན་ཡང་འགྲིག་གོ་རེད་ད། འདི་རེད། ད་འདི་ལ་དེ་ད་ལྟ་ངེད་ཀྱི་ད་གིན་ང་ཚོ་ལ་ད་རིང་མའིག་ཏག་ཏག་འདང་གི་མི་འདུག་ཨ། མའིག་ཏག་ཏག་མ་འདང་དུས་ངེད་ཀྱི་འོ་འདི་ནང་ལ་འགན་འཁྱེར་མཁན་གཙོ་བོ་སུ་རེད་ལབ་དུས་ཙམ་པ་འོ་ད་ང་ཚོ་ཚང་མ་གཅིག་པ་ཡིན་ལབ་ནས་ཨ་ནི་མའིག་ཏག་ཏག་ཏག་ཁོ་རང་ལ་ཡང་ང་ཚོ་འདི་ཅིག་བེད་སྤྱོད་བྱས་བྱས་ཨ་ནི་འདུག་སོང་། ད་འདི་ལབ་དུས་ཡིན་པ་ཡིན་ནའི་ལས་དངོས་སུ་ལས་ཀའི་སྒང་ལ་རོ། འགན་འཁྱེར་མཁན་གཙོ་བོ་གཅིག་ད་དགོས་རོ། གཙོ་གཅིག་མེད་ན་ཡང་ཡོང་གི་མ་རེད། ཚང་མ་གཅིག་པ་ཡིན་ན་འདི་ན་འགན་ལེན་མཁན་གཙོ་བོ་སུ་ཆགས་ཡིན་ན། འགན་ལེན་མཁན་མེན་དེ་འདྲ་ལབ་ན་ད་ཐོགས་མེད་ཁོ་རང་རེད། ག་ཅི་ན་ཁོ་ང་ཚོ་གི་ནི་རྒན་ཤོས་ར། ད་རི་སི་པོན་སི་བི་ལི་ཊི་ད་དེ་ཚོ་ལེན་ཡ་ལ་དེ་ཡོད་ར། ཨ་ནི་མེན་ལབ་ན་ད་རི་སི་པོན་སི་བི་ལི་ཊི་དེ་ཚང་མ་ཁོ་རང་རེད། ཨ་ནི་ང་མཉམ་དུ་ང་ཚོ་ཡོད་ཡ་ཡོད་ཚང་མ། ད་མཉམ་དུ་ཁྱེད་ཚོ་ཡོད་བྱེད་ར། ལགས་སོ། ད་འདི་ལ་དུས་དང་ཉིད་བསྟན་འཛིན་མཁྱེན་རབ་ལ་རོ། ཁྱེད་རང་གི་བེག་གྷ་རའུན་ཌི་སི་ཊོ་རི་ད་ཅིག་ག་བ་ནས་སྐྱེས་རེད། དེ་འདྲས་སློབ་གྲྭ་ག་བ་ཕྱིན་རེད། དེ་འདྲས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས། ང་ལྡི་ལི་རང་ལ་སྐྱེས་ཡིན། འདི་མ་ཇོ་ཊི་ལ་ལ་རང་འདི་ཡོད་ཆུང་ཆུང་ནས་སྐྱེས་པ་ཕྱིན་ནས་ར། ཨ་ནི་ང་སློབ་གྲྭ་དེ་ལ་མོ་ཌེལ་ཊའུན་ལ་ས་ཆ་ཅིག་ཡོད་རེད། ཨ་ནི་ཕ་ཡུལ་ལ་འགྲོ་གི་ཡོད་ར། ཨ་ནི་དཀྱིལ་མ་ལ་ང་སློབ་གྲྭ་དེ་ཅེན་ཇི་བྱས། མ་སུ་རི་ཝེམ་བུག་ཨའི་ལེན་ཡ། འོན་ཏེ་ཕར་ལོ་གཉིས་འགྲོ་ཡིན། ཨ་ནི་ད་ལྟ་ང་འཛིན་གྲྭ་10པ་ལ་ཡིན་ཡོད། ད་ལྟ་ང་ཡ། ད་ལྟ་འཛིན་གྲྭ་10པ་འགྲོ་བསྡད་ཡོད་རེད། ཨ་ནི་ང་ད་ལྟ་དེ་མོ་ཌེལ་ཊའུན་ལ་ཇི་ཌི་ཝེང་ཀ་ལ་ས་སློབ་གྲྭ་ཅིག་ཡོད་རེད། ཨ་ནི་ཕ་ཡུལ་རང་འགྲོ་དུས་ཡི་གེ་སྦྱང་བའི་ལམ་ཁ་རེད། ད་ད་ལྟའི་ཆ་ལ་སློབ་ཕྲུག་བྱས་ཨ་ནི་མཉམ་དུ་ཚོང་ལས་འདི་ཡོད་རེད་ཟེར་བ། ཨ་ཆེན་རྟ་མགྲིན་ལགས་ག་ནས་ཡིན་ན། ཨོ། ང་ཡང་ཨེམ་ཊི་ནས་ཡིན། ང་དེ་ལྡི་ལི་རང་སྐྱེས་མཁན་ཡིན། ནི་ང་སློབ་སྦྱོང་ལ་ནི་ད་འཛིན་གྲྭ་དང་པོ་ནས་12བར་དུ་དེ་མ་སུ་རི་ལ་དེ་ཝེན་བུག་ཨའི་ལེན་ལ། ཨ་ནི་འདི་བྱས་ལ་ཨ་ནི་དེ་ལ་ད་ཚོང་ལས་འགོ་ཚུགས། ཚོང་ལས་འགོ་ཚུགས། ལགས་ལགས། བྱས་ན་རྟ་མགྲིན་ཐོགས་མེད་ལགས་ག་ནས་ཡིན། ང་སྐྱེས་ས་ད་ལྡི་ལི་རང་རེད། ཨ་ནི་ང་སློབ་གྲྭ་ཆ་བཞག་པ་ཡིན་ན་འཛིན་གྲྭ་དང་པོ་ནས་10པ་བར་དུ་ང་ཨ་པ་ཊི་སི་ཝི། ཨ་ནི་འཛིན་གྲྭ་10པ་རྗེས་ལ་11 12དེ་ང་SOS་སྦེལ་ཀོབ་པི་ཕ་ལ་སའེན་སི་སི་ཊི་རིམ་ར། ཨ་ནི་11 12ང་སྦེལ་ཀོབ་པི་བྱས། ཨ་ནི་ཀོ་ལེཇ་ལྡི་ལི་རང་། ཨ་ནི་དེའི་རྗེས་ལ་ཨ་ནི་ཚོང་གི་འགོ་ཚུགས་ཤིང་། ད་ད་ལྟ་དཔེ་ཆ་བཞག་ན་མཁྱེན་རབ་ལགས་ལོ་14རེད་དོ། རྟ་མགྲིན་ལགས་དང་ཐོགས་མེད་ལགས་གཉིས་མ་ལོ་14ཡིན་དུས་ག་རེ་བྱ་ག་བྱས་ཡིན་ན། དང་པོ་ཐོགས་མེད། རེད། ད་དངོས་གནས་ད་ལོ་14ནས་མཁྱེན་རབ་ཁོ་རང་འགོ་ཚུགས་རོགས་ཨེ། ཚོང་ལས་འདི་ག་ནས་དོ་སྣང་ལས་དབྱིངས་ལས་རོགས། ང་རང་སུ་བསམ་བློ་བཏང་ར་ལོ་14ལ་ང་ཚོ་ག་བྱེད་ཀྱི་ཡོད་བསམ་བློ་བཏང་ར། ལོ་14ལ་ན་ད་ང་ཚོ་འཛིན་གྲྭ་དགུ་པ་10པ་ཟེར་བ་ལ་རེད། ད་ ཡིག་ཚད་གྲ་སྒྲིག་བྱེད་མ་ས་སློབ་སྦྱོང་ག་འདྲས་བྱེད་དགོས་དེ་ཨེ་འདྲས་མ་ཤེས། ཅིག་ཙ་ག་ཙི་གེ་ཨེ་འདྲས་སློབ་གྲྭ་ཁོ་རང་ནང་ལོགས་ལ་འགོ་ཐོམ་ནས་ལྷག་དེ་ཞོ། ཨེ་འདྲས་ཚོང་འགྲོ་དེ་ཨེ་འདྲས་བསམ་བློ་ག་བ་འཁོར་དགོས་ར་དེ་བ་ང་ཚོ་ཁོར་ཡུག་ཁོ་རང་ཨེ་འདྲས་ཡོད་མ་ར། ནི་འོ་ཅིག་ནང་ད་ང་ཚོ་ད་འཛིན་གྲྭ་ལོ་14་དེ་བ་ལ་ད་ཨེ་འདྲས་རྩེད་མོ་རྩེ་ཡིག་སྦྱང་ཨེ་འདྲས་ཡིག་ཚད་ལ་སེམས་ཁྲལ་འགྲོ་བྱེད་ཨེ་འདྲས་མ་ཤེས། ཁོར་དཔེ་ཨ་བོར་བསམ་གི་འདུག་ངས་ལོ་14་ནས་ཁོ་རང་ཨེ་འདྲས་རོ་དབྱིངས་ལས་རོ། བློ་བཟང་འགྲོ་ཆ་ན་ག་འདྲས་རོ། ང་ད་སེམ། ང་ཡི་སི་མི་ལར། ང་ཡི་ལོ་14་ལ་སློབ་གྲྭ་ལ་རང་ཐོམ་ད་རྩེད་མོ་ལ་ཐོམ་འཛིན་གྲྭ་མ་འགྲོ་ཏག་ཏག་འདི་རང་། ལགས་སོ། ད་འདི་ལས་དེ་གལ་ཏེ་ཁྱེད་རང་གཉིས་ལོ་ག་ཚོད་སླེབས་ཡིན་ན་ད་ལྟའི་ཆར། ད་འདི་ང་ཚོ་གཅིག་སྙིང་རྗེ་མོ་ཅིག་ཡོད་རེད། ད་ང་ཚོ་མི་གསུམ་ལ་འགྲོ་སྟངས་ཞུ་རོགས། ཁོ་ལོ་14་རེད། ཁོ་ལ་མཁྱེན་རབ་ལོ་14་རེད། ཨ་ནི་བློ་བཟང་མཁྱེན་རབ་ལས་ལོ་7་གྱི་ཆེ་རེད། ཁོ་ལོ་21་རེད། ཨ་ནི་ང་བློ་བཟང་ལས་ལོ་7་གྱི་ཆེ་རེད། ང་ལོ་28་རེད། དེ་ལ་དུས་ལོ་7་7་7་ཁྱད་པར་རེད་ང་ཚོ་གསུམ་གྱི་མ་ལ། དེ་འདི་ལ་དེ་ད་ལྟ་དཔེ་ཆ་བཞག་ན་གཅིག་ལོ་14་རེད། འདི་ང་ལོ་7་བསྡོམས་བྱས་21་བྱས་ཡང་བསྐྱར་7་བསྡོམས་ནས་28་རེད། ད་འདི་ལ་དུས་ཚོང་འདི་འདྲ་རྒྱབ་ཡ་ལ་ཅིག་གདེང་ཚོད་ཅིག་དགོས་རེད་བ། ལས་སླ་པོ་ཡོད་མ་རེད། དཔེ་ཆ་བཞག་ན་ད་ཁ་ཤས་ནི་ཆུང་ཆུང་ནས་འགོ་བཙུགས་ཡོང་དགོས་རེད། ཡིན་པ་ནས་ཁྱེད་རང་ཚོ་གི་ད་ཚོང་དེ་རྒྱ་ཆེན་པོ་རེད་བ། ད་འདི་གི་གདེང་ཚོད་དེ་ག་བ་ནས་ལེན་ཡིན་ན། ཁྱེད་རང་ག་བ་ནས་ལེན་ཡིན་ན། ང་ད་ང་རང་སི་ནི་ཀར་ལ་དང་པོ་བི་ཛི་ནེས་ག་ཅིག་བི་ཛི་ནེས་ལ་ཨིན་ཊ་རེ་སི་ཊི་ལབ་ན། ཨ་ནི་ད་ང་ཕ་མ་ཁོང་ཚོ་སྔོན་མ་ནས་ཚོང་རྒྱག་བསྡད་ཡོད་ར། ཨ་ནི་སྔོན་མ་ནས་ད་མཐོང་བསྡད་ཡོད་ར། ལས་ཀ་ལ་པཱ་ལགས་མཉམ་དུ་འགྲོ་བ་ཡིན་ན། ཡང་ཀོལ་དེ་བ་ལ་སྐད་ཆ་བཤད་པ་ཡིན་ན། ཨ་ནི་བི་ཛི་ནེས་ལ་ད་འདི་ད་རང་བཞིན་མེད་པ་ཨིན་ཊ་རེ་སི་ཊི་འདྲ་བོ་སླེབས་འགྲོ་སོང་ར། ཨ་ནི་སི་ནི་ཀར་སི་ལ་ཨིན་ཊ་རེ་སི་ཊི་འདྲ་བོ་ཅིག་སླེབས་ན། ཨ་ནི་འོ་འདི་ང་སྔོན་མ་ཕར་ནིའུ་ཡོག་ལ་ཐེངས་མ་གཅིག་འཁྱམ་ག་འགྲོ་ཡིན་ར། ཨ་ནི་དེ་དུས་ག་དུས་ནས་ང་སྤུན་ཀྱག་བུ་ཀ་ཟིན་བྷ་ར་དར་ཅིག་ཕར་བསྡད་ཀྱི་ཡོད། ཨ་ནི་ཕ་གི་ལ་ཁོ་གིས་ང་ལ་ཇུ་ཏ་ཅིག་ཡི་ཛི་འདྲ་བོ་ཅིག་གིཕ་ཊི་བྱས་སོང་། ཨ་ནི་དེ་དུས་ག་ནས་ང་དེ་ཕ་གི་ནས་ཨིན་ཊ་རེ་སི་ཊི་འདྲ་བོ་ཅིག་ལབ་ན་སི་ནི་ཀར་སི་ལ་ཨིན་ཊ་རེ་སི་ཊི་འདྲ་བོ་ཅིག་སླེབས་སོང་། ཨ་ནི་འོ་འདི་རྗེས་ལ་ཁོང་ཚོ་གཉིས་དེ་ལ་མ་ཇནུ་ཊི་ལ་ལ་སི་ནི་ཀར་ཁོང་ཚོ་སི་ནི་ཀར་རི་སེ་ལར་ར་དང་པོ་ནས། ཨ་ནི་འོ་འདི་དུས་ལ་ཁོང་ཚོ་ཨི་ཝེན་ཊི་འདྲ་བོ་ཚོགས་བསྡད་ཡོད་ད། སི་ནི་ཀར་གི་ཨི་ཝེན་ཊི་འདྲ་བོ། ཨ་ནི་དེ་དུས་ནས་དེ་དུས་ག་དུས་ནས་ཡང་ཨིན་ཊ་རེ་སི་ཊི་འདྲ་བོ་སླེབས། ཨ་ནི་ང་བློ་བཟང་མཉམ་དུ་གྲོགས་པོ་འཆམ་པོ་འདྲ་བོ་ཆགས་སོང་། ཨ་ནི་འོ་འདི་ནས་ཨ་ནི་ཁོང་ཚོ་ཚོང་ཁང་འགྲོ་དགོས་པས་རེད་ལབ་ནས་ལ། ཨ་ནི་ང་ཡི་ཨི་ནི་ཤི་ཨེ་ཊིབ་འདྲ་བོ་ཞིག་བཏོན་ནས་སྐད་ཆ་འདྲ་བོ་དྲིས། ཨ་ནི་འོ་འདི་ནས་ཨ་ནི་ཁོང་ཚོ་ཡི་ཨ་ནི་མཉམ་དུ་གི་པར་ཊི་ནར་འདྲ་བོ་ཆགས། ཨ་ནི་འོ་འདི་རེད། ད་འདི་ལ་རེ་ཁྱེད་རང་གི་གདེང་ཚོད་ག་རེ་ལབ་ན་ཡང་ཁོང་ཚོ་སྔོན་ནས་མར་ཀེཊ་ནང་ཨེགས་པི་རི་ཡན་སི་ཡོད་ཙང་ཨ་ནི་ཁྱེད་རང་ད་ཁོང་ཚོ་མཉམ་དུ་ཕྱིན་ནས་སླེབས། ང་ད་སྔོན་མ་ཁོང་ཚོ་གི་ཀ་སི་ཊ་མར་རེད་ཡིན་ར། གོང་ཐེ་བ་དེ་ནས་མང་པོ་གླེང་གི་མིན་ད། ཧ་ཡ། གོང་དཔེ་ཡག་པོ་བྲིས་རེད་ད། ད་ཕྱིན་ཁྱེད་གཉིས་ལ་འདི་ཚོང་རྒྱག་ཡ་ད་ལོ་གོ་དེ་མ་ད་ག་འདྲ་སླེབས། ད་ང་ད་སྔོན་མ་ནས་འདི་སློབ་གྲྭ་འགྲོ་ཡི་འགྲོ་ཡི་ཀོ་ལེཇ་འགྲོ་ཡི་འགྲོ་ཡི་ལ་ད་ལྷམ་གོག་ལ་དཔེ་དབྱིངས་ཡོད། ང་རང་ཁོ་རང་ཡོད་ར། སྔོན་མ་དེ་བ་ལ་ཕར་སི་ཊི་ཀོ་པི་ཉོས་ད་འདི་ང་ལ་དཔེ་ད་ལྷམ་གོག་ད་ཉོ་ཐུབ་ཡ་ཡོད་མ་ར། ནི་ཕར་སི་ཊི་ཀོ་པི་འགྲོ་ཉོས། ཨེ་ཕྱིན་འཛིན་གྲྭ་མ་ཀོ་ལེཇ་དུས་ཚོད་སྐབས་སུ་ད་ཀོ་ལེཇ་འགྲོ་ཡ་རེད། ཡིན་ནའི་ཀོ་ལེཇ་ལ་དབྱིངས་ཞེ་དྲག་སླེབས་མི་འདུག་ཡི་གེ་སྦྱང་ཡ། འདི་ལ་བ་ང་རང་ཡུ་ཊུབ་དང་འདི་ནས་ང་དཔེ་ལྟ་ཡ་དགོས་རེད་ར། ནི་འདི་སྐབས་སུ་འདི་ཕྱི་རྒྱལ་ཁག་ལ་ལྷམ་གོག་ག་ཅིག་རི་སེལ་འགྲོ་ཡ་ག་ཅིག་འོ་འདི་ང་ཧ་གོ་ས་ཨའི་ཌི་ཡ་སླེབས་ས། ཨ་ནི་ང་དཔེ་འདི་ང་ལ་ཁ་ལོ་བར་དོ་སྣང་ཏིས་ཆེར་འགྲོ་ཡ་ཞིག་ཨ་འདི་གོ་ནི་ཨ་འདི་སྒང་ལ་ཏིས་ཚོང་རྒྱག་ནས་དངུལ་བཟོ་ཐུབ་ཡ་འདུག་ཨ་ལ། ཨ་ནི་ང་འདི་ཡུ་ཊུབ་ལྟ་ཡུ་ཊུབ་ལྟ། ཨ་ནི་རྒྱ་གར་ནང་འདི་སྐབས་སུ་སླེབས་ཡོད་མ་རེད། འདི་ཞེ་དྲག་འགོ་བཙུགས་རྒྱུ་རེད་མར་ཀེཊ་འདི་འོ་ར། ཨ་ནི་ཁ་ཤས་གཅིག་གཉིས་བྱེད་རྒྱུ་མཐོང་སོང་ངེད་ཀྱིས། ཁོང་ཚོས་བྱེད་ཀྱི་འདུག་ད་ང་ཡིས་བྱེད་ཤེས་ན་ག་འདྲ་ཡོད་ན་བསམ་ནས་འོ་འདི་གཅིག་སླེབས་ས། ཨ་ནི་བློ་ཁོག་བཙོང་ནས་གཅིག་བྱེད་ཤེས། ཨ་ནི་འདི་བྱེད་དུས་ཙམ་ལ་ཨ་ནི་ད་གཅིག་ཡོད་ར། ད་དང་ཤོས་འགོ་བཙུགས་ད་འགྲོ་གི་ཡོད་མ་ར། འདི་ང་ལ་རྒྱ་གར་ནང་ལོགས་ལ་ཧ་གོ་གོ་གོ་མ་ར། ད་འདི་ཡོད་རེད་ལབ་ཡ་བརྗོད་ར། ད་ཨུ་ཚུགས་རྒྱབ་ཨུ་ཚུགས་རྒྱབ་འདི་བྱས་ནས་ད་ཨ་ནི་ག་ལེ་ག་ལེ་ཨོན་ལའིན་བྱས་ཏེ་འོ་ད་གདེང་ཚོད་ལ་ད་འདི་རོ་ལས་ཅིག་ཡོད་ར་བྱས། ད་འདི་ལ་འདི་ཁྱེད་རང་གིས་ལབ་ཡ་བྱས་ན་ཚོང་ཁང་འདི་ལམ་སང་མ་བཙུགས་སྔོན་ལ་ཁྱེད་རང་གིས་ད་ཨེགས་པེ་རི་མེན་ཊལ་འདྲ་བོ་བྱས་བྱས་ཡང་ལོ་ཁ་ཤས་ཀྱི་དུས་ཚོད་བཏང་ཡོད་རེད། ད་based on that experience ད་ཁྱེད་རང་གིས་ད་ཚོང་ཁང་འདི་ལ། བྱས་ན་རྟ་མགྲིན་ལགས་ཨོ་བློ་བཟང་ལགས། རྟ་མགྲིན་ལགས་འདྲི། ང་རྟ་མགྲིན་ལགས། ནི་ད་ཚོང་ད་མིན་ཆེ། Initially ད་ང་ད་2019། I think་2019གི interest main ད་market དེ་ཚོ་གི་ད interest mainly་2019གི་mid དེ་བ་ལ་ལས། Around June, July, around that time. ཨ་དེ་སྐབས་ང་resellers ཡོད་རྒྱ་གར་ལ་ཁ་ཆེ་འོ་ཡོད། So that time ང་ད་དེ་དུ་ཁོང་ཚོ་གི་གོང་ཆེ་ལ་བཙོང་གི་ད། ཆེ་ལ་ན་ད་obviously རྒྱ་གར་ལ་ད་hype ཡོད་ར་འོ་དེ་སྐབས་སུ། དེ་ཆེ་བཙོང་དུ་ནི་ང་ཡི་interested ཆགས། So basically the reseller གི་mindset ད་འདི་ང་རང་reseller སོ་སོ་ང་རང་འདི་མང་ང་སྤྲད་མེད་གི་motivation ལ་ཨ་ནི་ང་research བྱེད་དེ་མ་འདི་གོང་ཁེ་ལ་ག་བ་ར་ཡོད་རེད། ནི་རང་ན་བི་ད་ག་འདྲས་ར་ཡོད་རེད་ལ་ནི་ཉི་མ་དཔེ་competition ཡོད་རེད། མི་store ཕྱི་ལོགས་ལ་ལངས་ནི་དེ་ད་MRP ལ་ར་ནི་ད་མང་ང་བཙོང་གི་ཡོད་ར་ད་ང་ཚོ་reseller གི། So འོ་དེ་ནི་start བྱེད་ད་ང་ཚོ་starting initially འོ་དེ་ད་ང་ཚོ་ལ་ད་profit plus at the same time ང་ཚོ་གི་སོ་སོ་ཇུ་ད་ག་ཡ་གི་ཅིག་drive བྱེད་ཡོད་ར། business བྱེད་ཡ་གི་འོ་དེ་མཉམ་དུ་mix བྱེད་དུ་ནི་ང་ཚོ་གཞི་ནས་འདི་experience མཉམ་དུ་ནི་ང་ཚོ་store བྱེད་ཡིན་པ། So འདི་ཆ། That's how we ended up here. ད་འདི་ནས་ད་ལྟ་ང་ད་གིན་ཚོང་ཁང་ནང་ཡར་འཛུལ་འདུག་ཁྱེད་རང་ཚོ་ལ་འདི་འདུག་ག་རེ། Buy, resell, trade འདི་རེད་བ། འདི་དོན་དག་ག་རེ་འདུག Buy ལབ་ན་ཨ་ནི་buy ལབ་ན་ད་simple ར། ང་ཚོ་ཟ་ནི་ཇུ་ད་ཉོ་ཡ་འགྲོ་ད། ཨ་ནི་sell ལབ་ན་མི་དེ་ཚོ་སོ་སོ་ཇུ་ད་ཁྱེར་སླེབས། ད་use བྱེད་ན་new ཡིན་ན་ཡོད། ཨ་ནི་འོན་ཏེ་ཁྱེར་སླེབས་ཨ་ནི་ང་ཚོ་ཡི་དེ་ཉོ་གི་ར། ཁོང་ཚོ་ཟ་ནི། ཁོང་ཚོ་ཟ་ནི་ཚུར། ཁོང་ཚོ་ཟ་ནི་ཚུར་ཉོས། ཨ་ནི་trade ལབ་ཡིན་ན་ཨ་ནི་ཁོ་རང་ཇུ་ད་ཅིག་ཡོད་ར། ཨ་ནི་འོན་ཏེ་size འདྲ་བོ་ཅིག་མ་འགྲིག་པ་ཡིན་ན་ཡང་color འདྲ་བོ་ཅིག་དགའ་མིན་ན་ཡང་མི་ཅིག་མི་ཁ་ཤས་རྔན་པ་སྤྲད་ཀྱི་འགྲོ་ད། ཨ་ནི་དགའ་ཡི་མི་འདུག་ཡང་། size ནོར་གྱི་འདྲ་བོ་སྤྲད། ཨ་ནི་འོན་ཏེ་འདྲ་བོ་ཁྱེར་སླེབས་ན་ང་ཚོ་རྩ་ལ། ཨ་ནི་ཁོ་size change བྱེད་དགོས་ཡོད་ན་ཨ་ནི་ང་ཚོ་ལ་འོན་ཏེ་ཇུ་ད་རང་རང་size ཡོད་ན་ཨ་ནི་ཏིས་ཞིག་གོང་ཆུང་ཆུང་ཞིག་སྤྲད། ཨ་ནི་ང་ཚོའི་size change བྱེད་རོགས་བྱེད་ཀྱི་ར་ཁོང་ཚོ་ལ། ཨ་ནི་ཡང་ཇུ་ད་འདི་ང་ཚོ་ཇུ་ད་འདི་ཁྱེར་སླེབས་ན་ཨ་ནི་color འདྲ་བོ་change བྱེད་དགོས་ཡོད་ན་ད་trade ལབ་ན་ད་simple trade འདྲ་བོ་ར། ཨ་ནི་ད་བརྗེ་ལེན་བྱེད། ཁྱེད་རང་གི་ལན་ཏག་ཏག་རྒྱག་གི་འདུག་ད་ཁྱེད་རང་འདི་ནང་ནས་ཆུང་ཤོས་ཁོ་རང་ར། ད་འདི་ལ་དུས་སམ་པ་རོ། དཔེ་ཆ་བཞག་འདི་ནང་ལོགས་ཇུ་ད་ཁ་ཤས་གཞན་པ་ལ་མེད་རྒྱུ་དེ་འདྲ་ཡོད་རོ། ད་དཔེ་ཆ་བཞག་ཉོ་ག་འགྲོ་ཡ་དང་བང་འདི་ཡ་ད་དེ་འདྲའི་གི་དཀའ་ལས་ག་ཚོད་བཟོས་ན། ཨོ་ཤ་དེ་ང་གཉིས་ཨོ་སི་མཉམ་དཀའ་ལས་མཉམ་དུ་ཨོ་སི་རྒྱག་ཚར་རེད། ཉི་མ་ནས་ཁ་ཡ་ཉི་མ་ང་གཉིས་ལོགས་ཀ་ལོགས་ཀ་ཚོང་རྒྱག་གོ་རེད། ཁོ་རང་ལ་Instagram page ལོགས་ཀ་ཡོད་རེད། ང་རང་ལ་ལོགས་ཀ་ཡོད་ནི་ང་གཉིས་གཉིས་ཀ་MT རང་བསྡད་གོ་རོ། ནི་ང་ཚོ་ཕར་ཚུར་འགྲོ་ཡ་ད་information ཕར་ཚུར་share བྱས་ད་དེ་ཚང་མ་ད་ང་གཉིས་ཕར་ཚུར་བྱེད་རེས་བྱེད་གོ་རོ། ད་ང་གཉིས་བོད་པ་གཅིག་པ་རེད། འདི་དྲག་ཏུ་འགྲོ་གལ་ཀུ་མེད་ཡ་ཐོག་ནས་ཅིག་མཉམ་དུ་ཆུ་བོ་ལས་རོ་མཉམ་དུ་ཡ་ཅིག་step མཉམ་དུ་འགྲོ་གོ་ལ་རོ། འོན་ད། སྔོན་མ་ལབ་དུས་ཙམ་ལ་2019 21ཟེར་བ་ར། Onyx drop འདི་ན་ད་slide འདི། ཚེ་ད་དཔེ་ཆ་བཞག་ན་ད་སང་ཉིན་ཞོགས་ཀས་ཧང་གོ་ཐོན་ཡ་རེད་རོ། ཨ་ནི་ད་ད་རིང་ཉིན་གུང་ནས་ཁོ་རང་ང་ཚོ་གི་འགྲོ་ནས་སྔོན་ནས་ཁོ་རང་ནས་ཚོང་ཁང་ག་ཅིག་ཕྱི་ལོགས་དེ་ལ་line སྒུག་རོ། line སྒྲིག་ད་གལ་སྲིད་mall འགྲོ་བཞིན་ན་ཡིན་པ་ཡིན་ན་ད་mall མཚན་མཚན་ཁང་སྒོ་རྒྱག་བཞག་ཡོད་རོ། ད་mall ལ་འཛུལ་ས་ཡོད་མ་ར། ད་mall གི་ཕྱི་ལོགས་ལ་ང་ཚོ་སྒུག་བསྡད་འོར་ད་mall ཞོགས་ཀས་ཆུ་ཚོད་9་པ་10་པ་མ་ཞིག་སྒོ་ཕྱེ་གོ་མ་རེད། ད་འདི་བར་དུ་ང་ཚོ་ཕྱི་ལོགས་ལ་ག་བ་སྒུག་དགོས་ལམ་ཁ་ཟུར་ལ་སྒུག་དགོས་ན་རེད། ག་རེ་བྱེད་དགོས་ད་མི་དཔེ་མང་པོ་སླེབས་ཚར་ད། ད་འདི་གི་མ་ལ་རྩེད་ཤོར་གི་རེད། line ང་སྔོན་ལ་སླེབས་ཡོད། ཁྱོད་ངའི་རྗེས་ལ་སླེབས་སོང་ལབ་ནས་འདི་སྒང་ལ་རྩེད་ཤོར་གི་རེད། ཨ་ནི་ད་འདི་སྐབས་སུ་ཨེ་འདྲ་ཆགས་རེད་དུས་ཚོད་ཅིག་པུ་ལིས་ལ་case འགྲོ་ཆགས་ད། རྩེད་འགྲོ་ཤོར་ནས་ཡོད་ར། ཁོ་འདི་མི་གི་ཨ་ནི་སོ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 ་གི་bodyguard འགྲོ་ཁྱི་ལས་རྒྱ་གར་མི་ཁ་ཤས་ཡང་ཕྱུག་པོ་འཛུལ་ཡོད་ར། bodyguard འགྲོ་ཁྱི་ལས་ང་བརྙས་བཅོས་འགྲོ་བཤད་འགྲོ་བྱས་འགྲོ་ད་ཨེ་འདི་ད་མཚན་མཚན་གང་ཆུ་ཚོད་24་ཙམ་ཙམ་ཆུ་ཚོད་36་བི་ང་ཚོ་སྒུག་ཁེ་གོ་ཡ་ཨེ་འདི་ཆགས་ཨེ་འདི་འགྲོ་ཡོད་ར། ད་དེ་ཉི་མ་དེ་བ་ལ། ད་དེང་སང་རྩིས་བྱས་ན་ད་བད་ལས་སླ་རུ་འགྲོ་ཟེར་ད་ཉི་མ་བད་ཁག་ཁག་རེད། ད་ཧ་གོ་ཚོ་ཉོ་ཡས་ཚོ་ང་ཚོ་གཉིས་དེ་ཉམས་མྱོང་དཔེ་ཆེན་པོ་ཁོ་ཚར་གཅིག་ཚར་གཅིག་མཉམ་དུ་ཁྲིད་ཁོ་ལ། We took him once. The after we partner up, ང་ཚོ་partner up བྱས་ཚར་བ་ཅིག་ལ་ཁོ་ལ་ཐེངས་གཅིག་ཁྲིད་རེད། ཁོ་ལ་ད་experience་སྤྲད་རེད། Obviously ཁོ་customer་ཡིན་པ་ཙམ་གྱིས་ད་ང་ཚོ་ཉོས་ནས་ད་ཁོ་ལ་བཙོང་གི་ཡོད་རེད་བ་དེ་སྐབས། So ད་རིང་ཁོ་འགྲོ་གི་འགྲོ་ཟེར་ལབ་ཟེར། So we were like, okay, let's go. ང་ཚོ་འགྲོ་དུས་ཨ་ནི་ཁོ་ཧ་གོ་རེད། ད་ཁྱོད་experience་share་བྱེད་དུས། ཐེངས་མ་དང་པོ་དེ་ཁྱེད་ཚོ་ག་འདྲ་ཡིན་ན། Experience་share་བྱེད་ལ་ད་ཧང་གོ་ལ་ད་ང་ཚོ་ཞོགས་ཀས་ལངས་ནས་འགྲོ་ད་ཞོགས་ཀས་སྔ་པོ་ལངས་འགྲོ། ཕ་ཡི་འགྲོ་ནས་ད་ཚོང་ཁང་སྒོ་ཕྱེ་ཁོ་རང་སྔོན་ལ་ང་ཚོ་line་སྒྲིག་བས་ར། line་སྒྲིག་ནས་དེ་ཨ་ནི་Instagram་ལ་ཡ་drop་མ་ལ་post་ཅིག་སླེབས་འོ་རེད་ཡ། འོ་འདི་post་མ་སླེབས་བར་དུ་line་སྒྲིག་ཡ་ཡོད་མ་རེད། ཨོ། ཨ་ནི་འོ་འདི་དེ་jokes་out་རེད་ཟེར་ར། ཨ་ནི་post་འདི་སླེབས་བར་དུ་མི་ཚང་མ་ཨ་ནི་བྲེལ་བ་བྱེད། ཨ་ནི་line་སྒྲིག་ཡ། ཨ་ནི་ཐེངས་མ་འདི་ག་རེ་ཚོང་ཁང་ང་ཚོ་འགྲོ་བ་འདི་ལ་ད་སྒོ་གཉིས་འདུག་ར། ད་སྒོ་ག་འདི་ལ་འཇུ་ད་འདི་མིང་བྲིས་འགོ་བཙུགས་ཡོད་ན་འོ་འདི་ཧ་གོ་གོ་མ་རེད་ད། ཨ་ནི་བློ་བཟང་ང་ཅིག་གྲོགས་པོ་ཞིག་ཐུག་འདུག་ལ། ཨ་ནི་ཁོ་ཡི་འདི་སྒོ་མདུན་འདི་ལ་བསྡད་ལ་ས། ཨ་ནི་ང་ཚོ་ཏག་ཏག་ཕ་ཡི་ནས་མིང་བྲིས་འགོ་བཙུགས་ཟེར། ཨ་ནི་line་སྒྲིག་ཨ་ནི་མིང་བྲིས་འོ་ཚང་མ། ཨ་ནི་མིང་བྲིས། ཨ་ནི་size་བྱས་ར། ཨ་ནི་དེས་བྱས་ལ་སྐད་བཏང་གི་རེད། ཨ་ནི་སོ་སོ་མིང་འགྲོ་ལ། ཨ་ནི་ཡང་ཇུ་ད་ཡང་གྱོན་ལྟ་བར་ད། ཡང་size་འདི་ཁྱོད་ག་ཅིག་མེད་ན་ཡང་འགྲིག་མ་ཁོང་ཚོས་བཙོང་མ་རེད། ཨོ། འོ་འདི་འདྲ་འགྲོ་རེད། ལགས་སོ། ད་འདི་ལ་དུས་ད་ལྟ་ཁྱེད་རང་གསུམ་གྱི་ཇུ་ཏ་གོན་རྒྱུ་དེ་འདི་འདུག་ཨ། དེ་ཚོ་གོང་ག་ཚོད་ག་ཚོད་ཟིན་ན། ངས་ཅིག་འདི་Air Jordan 1 Lost and Found རེད། ད་འདི་ལ་འདི་ཇུ་ཏ་ལ་ཡང་history་འགྲོ་ཞིག་ཡོད་ད། ཨ་ནི་ཇུ་ཏ་སྔས་མ་1985་ར། 1985་ལ་Jordan དང་ཤོས་འགྲོ་ཞིག་ཐོན་རེད། འདི་རང་colorway་འགྲོ་ཅིག་ལ་ཡོད། Red དང་white and black་འགྲོ་ཡ། ཨ་ནི་འོ་འདི་ད་ཨེ་འདྲའི་store room་འགྲོ་ཅིག་ལྷག་ནས་ཨ་ནི་ཨེ་འདྲ་འགྲོ་ཆགས་ར། ཨ་ནི་store room་འགྲོ་ཅིག་ཨོ་garage་རེད། Store room ཚོང་ཁང་ཅིག་གི་store room་འགྲོ་ཅིག་ལྷག་ཨ་ནི་དཔེ་རྙིང་པ་ཆགས། ཨ་ནི་དེ་leather་དེ་ཚོ་crack་ཆགས། ཨ་ནི་box་དེ་ཚོ་དཔེ་རྙིང་པ་ཆགས་བྱེད་དོ། ཨ་ནི་ད་གཞུག་ལ་རྙེད་དོ། ད་ལོ་གཅིག་གཉིས་སྔོན་ལ་དེ་ཇུ་ཏ་drop་ཆགས་ར། ཨ་ནི་དེ་དུས་ལ་རྙེད་ནས་ཁོང་ཚོས་ཨ་ནི་འདི་ཇུ་ཏ་དེ་རྙིང་པ་ཆགས་རྒྱུ་དེ་རང་ཁོང་ཚོས་recreate་བྱས་བཟོས་སོ། ཨ་ནི་ང་ཚོ་འདི་ཇུ་ཏ་ག་ཅིག་box་སྦུག་ལ་1985་ག་ཅིག་bill་ལོ་ཅིག་སྤྲད་ཀྱི་རེད། ཨོ་ཇུ་ཏ་ག་ཚོད་རེད། ཌོ་ལར་30་འདྲ་ཅིག་ག་ཚོད་རེད་ཅིག་35་འདྲ་ཅིག་རེད་ཤག་ཨོ་འདི་འདྲ་འདྲ་ཅིག་རེད། box་ལ་detailing་དཔེ་ཡོད། རྙིང་པ་ཆགས་ཀྱི་ཡོད་དེ་འདྲ་ད་དེ་འདྲ་རེད། འོ་འདི་རེད། གོང་ལབ་པ་ཡིན་ན་ཨ་ནི་ད་ལྟ་resale value སྟོང་ཕྲག་ག་ཚོད་འགྲོ་རེད། 40། 40། 45། སྟོང་ཕྲག་40། ཨོ་སྟོང་ཕྲག་40་འགྲོ་རེད། ཁྱེད་རང་ཇུ་ཏ་འདི་ཡང་སྒྲུང་རོགས་དེ་འདྲ་ཁྱེད་ཡོད་ན། སྒྲུང་འགྲོ་ད། འདི་བའི་སྒྲུང་ཡོད། བོད་ལ་སྒྲུང་ཡོད་ཡོད་རེད་དེ། དེ་མི་ས་1989་གི་ཅིག་མ་རེད། release་ད་ཅི་ན། དེ་Jordan 4་རེད། Jordan 4་དེ་ཇུ་ཏ་དེ་གི་colorway་ལ་Jordan 4 Bred་ལབ་ཀྱི་རེད། So དེ་བི་ད་གསར་པ་བཟོས་བཞག་གི་རེད། དེ་གཅིག་པ་གཅིག་རྐྱང་སྔོན་མ་ཡོད་རེད། material་ལོགས་ཀ་ལ། འོ་དེ་ལ་ད་recreate་བྱས་ནས་ད་this time leather་ལ་release་བྱས་རེད། ཨ་ནི་Jordan 4་ལབ་དུས་ད་Michael Jordan་ལབ་basketball player་དེ་ཁོ་གི་ད་fourth design་ས་ད་design་དང་པོ་གཉིས་པ་གསུམ་པ་བཞི་པ་ད་འདི་བཞི་པ་འདི་རེད། So འདི་ལ་ད་Bred colorway་ལབ་ཀྱི་རེད། ཨ་ནི་འདི་ལ་resale value is around ག་འདྲ་ད་currently་ང་ཚོ་ག་ཚོད་བཙོང་ཡ་ཤག 25་ནས་25་བར་དུ་རེད། ཡ་25། 25་མ་འདབ་པ། ཡ། 25་མ་འདབ། ཁྱེད་རང་ཇུ་ཏ་རེད་ཅག་པ་རེད། ད་དེ་ད་ཇུ་ཏ་ལབ་ན་འགྲིག་གི་རེད། ཅག་པ་ལབ་ན་འགྲིག་གི་རེད། ཡང་གང་ཟག་གིག་རེད་ཡོ། ད་དེ་ག་རེ་ལབ་ན་དེ་རེད། Adidas དང་Yeezy་མཉམ་དུ་collab་བྱས་ནས། ཨ་ནི་Yeezy Foam Runner Sulfur ལབ་ཀྱི་རེད། དེ་ལ་ཚོན་ཁྲ་དེ་ལ་Sulfur་ལབ་ཀྱི་རེད། བཟོ་ལྟ་དེ་ལ་Yeezy Foam Runner ལབ་ཀྱི་རེད་ཡོ། འདི་འདི་རེད། ཉི་མ་Kanye West དང་Adidas ཁོ་གཉིས་མཉམ་དུ་ཡོད་དུས་ཙམ་ལ། ཨ་ནི་ཁོ་ཡི་འདི་འདི་གོ་སྟོན་གྱི་ཡོད་རེད་ད། ཨ་ནི་ད་འདི་ཡང་ད་ཁག་པོ་ཞིག་མ་རེད། ངས་དཔེ་བདེ་བོ་རེད་ད། འོན་ཀྱང་ང་རྟག་པར་གྱོན་ན་ཡང་བདེ་བོ་འགྲོ་ཞིག་འདུག་ཡོ། ད་ཡར་མར་མང་པོ་འགྲོ་དགོས་དུས་ཙམ་ལ། ནི་དེ་ག་འདི་འདི་གོང་འགྲོ་ལབ་ན་ད་ད་ལྟ་market་ནང་ད་འདི་མི་འདུག་ཡོ། དཔེ་རག་ཡ་དཀོན་པོ་འདུག་ག་སྔོན་མ་སྔོན་མ་ཐོན་གྱི་ཡོད་རེད་ད། ཨ་ནི་གོང་འགྲོ་ལབ་བྱས་ན་སྟོང་ཕྲག་20་འགྲོ་ལི་ཡོད་ན། 20་བར་དུ་ལི་ཡོད་ཅེས། འོ་ན་འདི་རེད། ད་དེ་ནི་ཁྱེད་ཚོ་འདི་ན་ཇུ་ཏ་གོང་ཆེ་ཤོས་ག་ཚོད་རེད། ཆེ་ཤོས། དེ་ལབ་ན་གོང་ཆེ་ཤོས་ང་ཏང་ལ་ གོང་ཆེ་ཤོས་ནང་ལ་ཚང་མ་ལ་དཀྱིལ་མ་ལ་བཞག་བཞག་རང་ཚེ་ཤེལ་སྒོ་ནང་ལ་བསྒྲིགས་བཞག་བཞག་ག་ཚོད་ག་ཚོད་རེད། ད་དེ་ཤེལ་སྒོ་ནང་ལོགས་ལ་ཚང་མ་4500ནས་ཡར་འདབ་སི་ཊར་ཊི་རེད། 45ནས་འགོ་བཙུགས་དགོས་རེད། ཨ་ནི་གཅིག་དང་འབུམ་གཅིག་དང་སྟོང་ཕྲག་20། འབུམ་གཅིག་སྟོང་ཕྲག་30བར་དུ་དེ་གམ་སེ་རང་ད། གོང་ཆེ་ཤོས་འགྲོ་ལ་བ་ཡིན་ན། ད་ཕ་གི་ཁ་ཕྱེ་ནས་འབུམ་གཅིག་དང་གོང་ཆེ་ཤོས་དེ་གཅིག་ལྟ་ཡ་རེད་རེད། སྟོན་ག་བལྟས་ན་དེ་རང་ང་ཚོ་དེ་ངས་དེ་མིན། Water break. ངས་འདི་ཕེན་ཊམ་རེད་བསམ་གི་འདུག་མ་རེད། ཨོ་ཁེ། ཨ་ནི་ཇུ་ཏ་འདི་རེད། ང་ལག་པ་གཙང་མ་བཏང་མཁན་ཡིན་ད། སྣག་ཚ་དང་འདི་ཅེས་མེད་ད་རོ། དེ་ལ་སྒོར་མོ་ག་ཚོད་རེད། དེ་ལ་འབུམ་གཅིག་དང་ག་ཚོད་རེད། སྟོང་ཕྲག་10འགྲོ་གི་རེད། ང་ཚོ་ཡི་བཞག་གི་འདུག་ད། ད་འདི་འབུམ་གཅིག་དང་སྟོང་ཕྲག་10གནས་དགོས་ཀྱི་རྒྱུ་མཚན་དང་མ་ཟེར་ན་སྒྲུང་དང་མ་ཟེར་ན་ག་རེ་ཡོད་རེད། སྒྲུང་ལབ་ན་འདི་ཊེ་ཝིས་སི་ཀོཊ་ལབ་གཞས་བཏང་མཁན་ཅིག་ཡོད་རེད་ར། ཨ་ནི་ཁོ་ག་ཅིག་ཇོར་ཌན་ག་ཅིག་ཀོ་ལེ་བོ་རེ་ཤན་ཞིག་ཡོད་ཚང་མ་ལ་སུ་ཤི་དེ་ཨེ་འདྲས་བེག་ཝར་ཌི་ཡོད། ནའི་ཀི་ང་ཚོ་ནོར་མལ་ཡིན་ན་ཨེ་འདྲས་ཡོད་ར། ཁོ་ག་ཅིག་དེ་ལ་ཨེ་འདྲས་རི་ཝར་སི་སུ་ཤི་ལབ་པ་རེད། ཨེ་འདྲས་ཡོད་རེད། ཨ་ནི་འདི་དེ་ད་ཁོ་ག་ཅིག་ལེ་ཊེ་སི་ཊི་རི་ལི་སི་ཡོད་རེད། ཨེར་ཇོར་ཌན་1་ལོ་ལ་ར། ཨ་ནི་འདི་གོལ་ཕ་རྩེ་ཧང་གོ་རེད། འདི་སོལ་འདི་ལོག་ཡོད་རེད། ཨའུ་ཊར་སོལ་འདི་ར། ཨ་ནི་འདི་ལ་ཀ་ལར་ཝེ་འདི་ནིའུ་ཊྲལ་ཨོ་ལིབ་ལབ་རེད། གོང་ཆེན་པོ་ཆགས་དགོས་པའི་རྒྱུ་མཚན་དེ་ག་རེ་ལབ་ན་ད་གཙོ་བོ་དེ་ཡོད་མ་རེད། འཛམ་གླིང་ནང་ལོགས་ཁོ་ར་སྟོན་ཡས་པའི་དཔེ་འདི་ཉུང་ཉུང་སྟོན་གོ་ཁོ་གི་ཡོད་ལི་མི་ཊེཌ་ཡོད་ར། ཨ་ནི་ད་མི་ཚང་མ་ལ་རག་ཐུབ་མ་ར། ད་ཚོང་ཁང་ཡོད་རྒྱུ་རོ་རེད། བཙོང་མཁན་ང་ཚོ་རོ་གཞན་པ་རེད། ད་འཛིན་ཚོ་ལག་པ་རག་འགྲོ་གོ་ར། ད་འདི་ཐབས་ཤེས་ཕྱིན་ད་ག་རེ་ཡིན་ན་ཁོང་ཚོ་ད་སོ་སོ་འབྲེལ་བ་ཡོད་རྒྱུ་ཡོད་ར་ཡོད་ས། འབྲེལ་བ་བྱས་ཉ་ཨ་ནི་ད་ང་ཚོ་གི་ཧང་གོ་གི་ཅིག་ཝེ་ལིའུ་དེ་སྤར་བཞག་ཡ་ཞོ། འཛམ་གླིང་འགྲོ་སྟངས་གཅིག་པུ་གཅིག་རྐྱང་ཕྱིན་ནས་འོང་ཕྱིན་ཨ་ནི་ཧང་གོ་དེ་གོང་ཆེན་པོ་ཆགས་དགོས་རྒྱུ་མཚན་ཏིག་ཏག་འོང་དེ་གཙོ་བོ་དེ་ཐོན་ག་རེ་བར་ད་དེ་སི་ཊོག་དཔེ་ཉུང་ཉུང་ཡོད་རེད་ད། འོང་ཕྱིན་རེད། ད་འདི་ལ་དུས་རོ། ད་ང་ཚོ་འདི་བ་ལ་ཕར་སི་ཊི་ཀོ་པི་མང་པོ་ཞིག་བཙོང་གི་འདུག་དམིགས་བསལ་གྱི་ད་མན་ཇུ་ཊི་ལ་ད་ཁ་འདི་རོ། འདི་ལ་དུས་འདི་གི་ཡང་ཁྱེད་རང་ཚོའི་ཚོང་ལ་སྐྱོན་རྒྱག་ཡ་དང་འདི་ཚེ་གལ་ཡོད་ན། ད་ངས་ཡོད་བསམ་གི་མི་འདུག་ཁ་ཆེ་ན་ད་ང་ཚོ་ཚོང་སྐོར་བེད་ལོག་པར་ཅིག་ད། ཁོང་ཚོ་ཕར་སི་ཊི་ཀོ་པི་བཙོང་གི་རེད། ད་ང་ཚོ་ཨོ་རི་ཇི་ནལ་བཙོང་གི་རེད། བཙོང་ཡ་ད་ཧང་གོ་གཅིག་པ་བཙོང་གི་རེད། ཡིན་ནའི་ནའི་མི་ཡང་སོ་སོ་དགའ་ས་ཅིག་ཡོད་ར། ཁ་ཤས་ཡང་ང་ཧང་གོ་ཕར་སི་ཊི་ཀོ་པི་ཡིན་ན་འགྲིག་ཤག་དེ་བ་གང་ཤག་ལ་ཡིན་ཡོད་ར། ཡང་ཁ་ཤས་ཡང་སོ་སོ་ང་ཕར་སི་ཊི་ཀོ་པི་མ་དེ་དངོས་གནས་ཨོ་རི་ཇི་ནལ་མ་ཉོས་ན་མ་ཤེས་ང་རྐང་པ་ལ་བདེ་བོ་མི་འདུག་ཡང་ཁ་ཤས་གཟུགས་པོ་ལ་འཕྲོད་བསྟེན་ལ་ཡང་ཁ་ཤས་དོ་སྣང་ཡོད་མཁན་ཟེར་ར། ཧང་གོ་གཟུགས་པོ་ལ་ཡང་དེ་རྒྱབ་དེ་སི་པའིན་དང་དེ་ཚོ་ལ་ཚང་མ་དོ་སྣང་བྱེད་མཁན་ཁ་ཤས་ནི་ཧང་གོ་དངོས་གནས་དགོས་འདུག་ང་གཟུགས་པོ་ལ་བདེ་བོ་ཡོད་ས་རེད་ལབ་ན་དེ་ཚོ་ལྟ་ཡིན་ན་ང་ཚོ་རང་ཉོ་བ་ལས་རེད། གཞན་པ་ཡང་ཕར་སི་ཊི་ཀོ་པི་དགོས་ཡོད་ན་ནི་ཕར་སི་ཊི་ཀོ་པི་ད་ཨེམ་ཊི་ནས་ག་བ་ཡིན་ན་ཡང་རག་གི་འདུག་འོན་ཏེ་ནི་ངས་འདི་ཞུ་ཁྱད་པར་དེ་བཟོ་ཡོད་བསམ་གི་མི་འདུག་ད་དེ་ནས་ད་ལྟ་ཁྱེད་རང་ཚོའི་ཚོང་ཁང་དེ་ལ་ག་རེ་ཅིག་དང་པོ་མ་རྩ་བཏང་ཡས་བྱོས་རོགས། དེ་ག་ཚོད་བཏང་ཡོད། གལ་སྲིད་འདི་ཤེར་བྱེད་ཆོག་གི་ཡིན་ན་རེད་ད་ཡང་། ཨིནི་ཤ་ལི་ག་ཚོད་བཏང་ཡོད་ན། འདི་ཚོང་ཁང་ནང་ལ་ཡོད། ཚོང་ཁང་ནང་ད་ཅ་ལག་ཉོ་ཡས་རེད། བཟོ་བཅོས་རྒྱག་ཡས་རེད། ཚང་མ་ཡོད། But let's start off back by kick. འདི་ད་རྗེས་ལ་སླེབས་རྒྱུ་ར། ཨིནི་ཤ་ལི་བི་ཛི་ནེ་སི་ཁོ་ར་སི་ཊར་ཊི་བྱེད་ལབ་ན་ད། ཚོང་འགོ་བཙུགས་སྟངས་ལ་ཡ་ད་ང་ཚོ་ཚང་མ་སོ་སོ་ལོགས་ལོགས་རེད་ཡ། ང་ཚོ་ཆ་བཞག་ཡོད་ན། ང་འདི་སྐབས་སུ་ང་ལ་པེ་ཤ་ཡོད་མ་རེད། ངས་པཱ་ལགས་དང་ཨ་མ་ལགས་ལ་ང་ཏིས་དངུལ་ཏིས་གཡར་དང་ལེན་པ། ཨ་ནི་འདི་སྐབས་སུ་ཧང་གོ་རེ་ལ་སྟོང་ཕྲག་15་15་རེད། ང་ཧང་གོ་གསུམ་ཉོ་ཐུབ་ཡས་འདུག་ཡོད། ང་ལ་འབྲེལ་བ་ཡོད་རོ་ཧང་གོ་ཉོ་ས་ག་ཅི། འདི་ལ་དུས་ཙམ་ལ་ཨ་ནི་ང་སྟོང་ཕྲག་45་ཞིག་གཡར་དང་ལེན། ངས་ཕར་རང་ཅག་ཕར་སློག་དགོས་ལེ། ང་རང་ཧོ་ཁེ་བཟང་འདི་བཟོས་ནས། ཡང་དང་པོ་ངས་ལ་ཡིད་ཆེས་མ་ར་ད་ཕ་མ་ཧང་གོ་བཙོང་ནས་པེ་ཤ་ཐེ་བ་བཟོས་ནས་འདི། ཨ་ནི་སྐད་ཆ་མང་པོ་བཤད། ཨ་ནི་ཨ་ཕ་ཨ་མ་རེ་བ་མང་པོ་བརྒྱབ་ནས་ད་ལགས་ཟེར་ལ་གཡར། ཐ་མ་དེ་ལ་གཡར་དུས་ཙམ་ལ་ཨ་ནི་འདི་གི་རྗེས་ཉི་མ་དེ་ལ་ང་ལ་ཧང་གོ་གསུམ་རག་སོང་། གསུམ་ལ་45000་མ་འགྲོ་ཡོད་མ་རེད་ད། 45000་འགྲོ་ཙམ་ལ་ངས་དེ་ཉི་མ་གཅིག་གཉིས་ནང་ལོགས་ལ་ངེད་ཀྱི་ཧང་གོ་རེ་རེ་ལ་32000་3200་བྱས་ནས་བཙོང་རེད། ད་ཡ་ཅིག་མ་ཅིག་ངས་ཧང་གོ་གསུམ་ལ་ང་ལ་100000་རག་རེད་ད། སྒོ་ནས་བཙོང་ནས། ཨ་ནི་ད་45000་ལ་ཧང་གོ་ཉོས་རེད། ངས་100000་ལ་བཙོང་ཐུབ་པ་བྱས་རེད། འདི་ལ་དུས་ཙམ་ལ་ད་དངུལ་དེ་ཌ་བལ་ཆགས་ས། ཨ་ནི་པཱ་ལགས་ཨ་མ་ལགས་ལ་གཉིས་ཀ་ཕྱེད་ཀ་འདི་ཕན་དངུལ་ཡར་རྒྱུ་དེ་ཕར་ལོ། ཨ་ནི་ཕན་ནས་ཕྱིན་ག་ལེ་ག་ལེ་ཧང་གོ་གཅིག་གཉིས་གསུམ་ཕྱིན་འགོ་བཙུགས་ཡས་ཞུ། གང་དུ་འགྲོ་བ་རེད། ད་ཁྱེད་རང་གི་ཚོང་དང་པོ་དེ་སྟོང་ཕྲག་བཞི། ད་སི་ཊོ་རི་ག་འདྲ་ཡིན་ན། ང་ད་འོ་དེ་སྐབས་ལོ་ཆུང་ཆུང་རེད། འོ་དེ་སྐབས་ང་ད་ལྟ་2019, I was ད་ནི་ད་2019་ལ་ནི་ད་འཛིན་གྲྭ་ 18། 17་ཡིན་ན། 16 17་འདྲ་བོ་ཞིག་རེད། རེད། དེ་སྐབས་ད་འོ་དེ་སྐབས་ད་སོ་སོ་ཨིན་ཀམ་ནི་ཡོད་མ་རེད། སོ་ང་པཱ་ལགས་ནས་རི་ཀུ་ཨེ་སི་བྱས་ནས་ད་ཁོ་ཅིག་ང་ཉོས་ཞུ་ད་ནི། སོ་པཱ་ལགས་ཡིས་ད་ང་ལ་འདི་འདྲའི་ཞེ་དྲག་འདི་ལབ་ཡིན་མ་རེད། He was always supportive. ཡ་ཡ་ལབ་ནས། ནི་པཱ་ལགས་ཡིས་ཚོང་རྒྱག་མཁན་ར། སོ་ཏིས་བི་ལིབ་སླེབས་སོང་ཡ། ཏིས་ཅིག་ས་སི་པི་ཤས་ཆགས། Dad was like, oh, maybe མ་འགྲོ་ན། ཏིས་ད་པེ་རེན་ཊི་སུ་ཡིན་ན་ཆགས་ཀྱི་ར་འདི། ད་ང་ལ་ད་འདི་འདྲའི་ལབ་མ་སོང་། ང་ཨི་ནི་ཤི་ལི་འདི་འདྲའི་བ་ཇེ་ཊི་འདྲ་བོ་ད་སེཊ་མེད། འདི་but usually I think གལ་སྲིད་སི་ཊར་ཊི་བྱེད་མཁན་ཅིག་ཡིན་ན་ད་like he said 45000་ནས་བི་ཆགས་ཀྱི་རེད། ཡང་མིན་ན་གལ་སྲིད་ཆུ་ད་8000་ནས་བི། 8000་ནས་བི་འགོ་ཚུགས་ཡ་ཡོད་རེད་ད། ང་ཨི་ནི་ཤི་ལི་ད་ང་ཨོལ་མོ་སི་ཊི་1་ལེག་ནས་ད་སི་ཊར་ཊི་བྱས་ཡོད་ཀྱི་རེད་ཁ་ཅིག I got a better, bigger budget. Yeah, 1 lakh འདྲ་བོ་ནས་ད་སི་ཊར་ཊི་བྱས། ཨ་ནི་འོ་དེ་ནས་ནི་སི་ལོ་ལི་སི་ལོ་ལི་བཙོང་བཙོང་ནས་ནི་ཡར་འགྲོ་ར། So yeah, 1 lakh was like. ཁྱེད་རང་ག་དུས་བྱས། ང་རང་ཨིན་ཌི་བི་ཇུ་ཨལ་སེ་ལར་དེ་འདྲ་ད་ངས་རི་སེལ་བྱས་ཡོད་མ་ར། རེད་རེད། ཨ་ནི་ངེད་ཀྱི་འདི་ཚོང་ཁང་འདི་རན་བྱས་འགོ་བཙུགས་ཡ་ལ་ངས་ང་རང་པཱ་ལགས་ལ་སྐད་ཆ་བཤད་ནས་ང་ལ་ལོན་གཡར་ད་ལེ། པཱ་ལགས་དེ་ནས་ལོན་ལེན་ པཱ་ལགས་ལ་ཟེར་ནས་ཨོ། ཨ་ནི་ ཨིན་ཊ་རེ་སི་མེད་པ་བྱས། ཨིན་ཊ་རེ་སི་མེད་པ་བྱས་ནས་གཡར་ད་ལེ་ར། ཨ་ནི་པཱ་ལགས་ཡིས་ད་པཱ་ལགས་ཡིས་ང་མཉམ་དུ་འདི་སི་ནི་ཀར་ག་ཅིག་འདི་ལ་ཀ་ནེག་བྱེད་རེད་ཡ། པཱ་ལགས་ཡག་པོ་མགོ་ཚོས་ཀྱི་རེད། ལགས་ལགས། ཨ་ནི་པཱ་ལགས་ཡིས་སུ་ཇུ་ཏ་ལ་དགའ་བོ་ཡོད་ར། ཨ་ནི་ཨེ་འདྲའི་སྐད་ཆ་ཏིས་བཤད། ཨ་ནི་འདི་བྱས། ཨ་ནི་པཱ་ལགས་ཡིས་ཉན་སོང་ཡ། ཨ་ནི་ངས་གཡར་དགོས་ལབ་སོང་། ཨ་ནི་ཨེ་འདྲ་འགྲོ་རེད། ག་ཚོད་ཙམ་གཡར་ཡིན། ག་ཚོད་ཙམ་གཡར་ཡིན་ལབ་ན་ད་ང་ཚོ་ཊོ་ཊལ་འདི་ག་ཚོད་འགྲོ་ད་ཨེ་འདྲ་ད། ཨེ་འདྲ་ད་ང་ཚོ་ལབ་ཐུབ་མ་རེད་ད་ད། ཡིན་ན་ཡང་ད་ངས་པཱ་ལགས་རྩ་ནས་གཡར་རེད། ཡིན་གྱི་རེད་ཡིན་གྱི་རེད། ད་ཡིན་ན་ཨེག་ཛེག་ཊི་ཨ་མའུན་ཊི་འདི་བཤད་བྱས་ཡ། ཨེག་ཛེག་ཊི་ད་ཁག་པོ་ཆགས་ས་རེད། ང་བཤད་འདུག་བསམ་པ་རེད། ཨོ་ཁེ། ད་འདི་ལབ་དུས་ཙམ་པ་ད་ད་ལྟ་དཔེ་བྱས་སོང་ན་ཁྱེད་རང་འདི་ཚོང་ཁང་ལ་སྒྲུང་ཡོད་རེད། ད་ག་ནང་བཞིན་ཇུ་ཏ་ཡིན་པ་ནས་སོ་སོ་སྒྲུང་ལོགས་ཀ་ལོགས་ཀ་ད། ད་འདི་ལབ་དུས་ད་ལྟ་དཔེ་བྱས་སོང་ན་མཁྱེན་རབ་ལབ་ར། ད་ཁྱེད་རང་མི་ལ་ངོ་སྤྲོད་བྱེད་དུས་ཁྱེད་རང་གིས་སོ་སོ་ག་འདྲས་བརྗོད་ཡོད་བསམ་གི་འདུག་ང་རང་གྲོགས་པོ་འདྲ་བོ་ཅིག་ལ་ཨ་ནི་བྱས་པ་ཡིན་ན། ཨ་ནི་ང་རང་དེ་ཇོག་ཚ་བོ་འདྲ་བོ་ཡིན་པ་བྱས་ན། ཨ་ནི་ ཇོག་ཚ་བོ་ཡོད་རེད། ཇོག་ཚ་བོ་འདྲ་བོ་ཡིན་པ་བྱས་ན། ཨ་ནི་ཕ་རེན་ལི་འདྲ་བོ་ཡིན་པ་བྱས་ན་ར། ཨ་ནི་དེ་ཀའིན་ཌི་འདྲ་བོ་ཡིན་པ་བྱས་ན་ར། སེམས་པ་བཟང་པོ་ཡོད། ཨོ་འདི་འདྲ། ད་དེ་བ་གློག་བརྙན་དེ་འདི་སླེབས་ཀྱི་འདུག་སྒོར་མོ་ག་ཚོད་སྟེར་བ་ཕྱིན། སེམས་པ་བཟང་པོ་ཡིན་ན་ག་ཚོད་སྟེར་བ་ཕྱིན། དེ་བ་ལ་ད་མ་ཇུ་ཊི་ལ་བ་ལ་ད་ང་ཨེ་འདྲ་འདྲ་ཧ་གོ་མ་སོང་ཡ། མ་ཇུ་ཊི་ལ་ན་སེམས་པ་བཟང་པོ་ཞེ་དྲག་ཡོད་ས་མ་རེད། ཨོ། ཕྱི་ལོགས་འགྲོ་ད་མོ་ཊ་འདྲ་བ་ལ་འགྲོ། ཨ་ནི་གློག་བརྙན་དེ་ནི་ལི་ད། འོན་དེ་འདྲ་ལ་ད་ང་སྤྲད་ཐུབ་པ་འགྲོ་བྱེད་ཀྱི་ཡོད་ད། སྒོར་མོ་50་ཡིན་ན་ག་ཚོད་ཡིན་ན་ཡ། སྤྲད་ཐུབ་པ་བྱེད་ཀྱི་ཡོད། མ་ལ་ང་རང་འོན་དེ་འདྲ་འགྲོ་ཡོད། ད་ཁྱེད་རང་ཕ་རེན་ལི་བྱས། ད་ནང་བཞིན་ཆོབ་ཚ་བོ་བྱས། ད་ནང་བཞིན་ཡང་ཨ་ནི་སེམས་པ་བཟང་པོ་ཡོད། ད་བྱས་ན་རྟ་མགྲིན་ད། ང་ I mean མི་མང་ཆེ་ད་ང་ལ་ད་ཁོང་ཚོ་གི་པར་སི་པེག་ཊིབ་ནས་ལྟ་ན་ད་མང་ཆེ་ངའི་གྲོགས་པོ་དེ་ཚོ་རེད། ད་ངོ་ཤེས་པ་ཡིན་ན་ཁོང་ཚོས་ད་ང་I mean ང་ཕ་རེན་ལི་འདུག་ལབ་ཡོད་ཡ། ཡང་མི་ཚང་མ་ཡང་པར་སི་པེག་ཊིབ་ཏག་ཏག་ལོགས་ཡོད་ར། མི་ཁ་ཤས་ཡང་ང་དགའ་ཡི་མ་རེད། མི་ཁ་ཤས་དགའ་ཡི་རེད། མི་ཁ་ཤས་ཡང་ད་ངོ་མ་ཤེས་མཁན་དེ་ཚོ་ད་ཕར་སི་ཊི་དེ་ཚོ་ད་ང་དཔེ་ཤ་ཡ་བྱས་ཡོད་པས། Like the first, especially girls like Like, if it's my first time, ང་शायद this the चाहिए। ཁུ་སིམ་སིམ་ཡ་ད་བཏང་ནས་ཡ། ཁུ་སིམ་སིམ་ད་བཏང་ནས། Maybe. But I'm not shy with also. But གལ་སྲིད་ང་once I'm like friendly with them, I'm pretty ཡག་པོ་ད་སྐད་ཆ་ཡག་པོ་བཤད་ཐུབ། I'm open to listening to other people's problems. མི་གཞན་པ་problem འདྲ་བོ་ཡོད་ན་ད་གྲོགས་པོ་དེ་ཚོ་share བྱེད་རེད། མི་གྲོགས་པོ་མང་པོ་ཡོད། ཡང་obviously ད་མི་སྐད་ཆ་ཁ་ཤས་ཡང་parents ལ་ལབ་མ་ཐུབ་འགྲོ། ཡང་གྲོགས་པོ་དེ་ཚོ་ད་obviously ད་སུ་ཡིན་ན་I'm pretty sure ཁོ་ཚོ་གཉིས་ཀ་ཡིན་ད་གྲོགས་པོ་སུ་ཡིན་ན་always there for them. So ང་ལ་ད་I feel like one word ལབ་ན་ད་I mean, mostly I'm pretty friendly with most of them. ད་འཆམ་པོ་ཆགས་ཡ་ཁག་པོ་ཡོད་མ་རེད། འཆམ་པོ་ཆགས་ན་ཡང་བརྟན་པོ་ཡོད། བརྟན་པོ་ཡོད། ད་ང་འགྲོ་ལབ་པ་ཡིན་ན་ད། ང་ནམ་རྒྱུན་ཁོ་ར་གཤིས་ཀ་ཨེ་འདི་སྐད་ཆ་ཞེ་དྲག་བཤད་དགོས་མེད་རོ། མི་སུ་ཡིན། I mean ད་ག་ལབ་པ་རེད། མི་སུ་ཐུག་ཨེ་ནས་ཡང་དང་པོ་ཉིད་ལ་ཨེ་འདི་ལམ་སང་ཁོ་ར་མི་མཉམ་interact བྱེད་ཐུབ་མི་འདུག་བྱེད་ཐུབ་མི་འདུག་ལབ་པ་ཡིན་ན། འདི་རེད། ཅིག་སྐད་ཆ་མང་པོ་ཞེ་དྲག་ཤེས་ཀྱི་མེད་ང་རོ། ཨ་ནི་འཆམ་པོ་ཅིག་ཆགས་ན་ད་ཅིག་ཡོད་ར། མི་སོ་སོ་ནང་ལོགས་ཀྱི་སྤྱོད་པ་དེ་པུ་ར་སོ་སོ་འཆམ་པོ་ཡོད་ན་ཨ་ནི་སྟོན་ཉེ་སྟོན་པ་ཡིན་ནའི་སེམས་པ་སྐྱིད་པོ་འདུག་ཅིག་ཨ་ནི་ཧ་ཧུ་དེ་ད་ག་རེ་ཡིན་ནའི། ཨ་ནི་ང་འདི་མི་ལ་ཞེ་དྲག་འདི་judge འགྲོ་ད་འདི་རུ་ང་བྱེད་དགའ་བོ་མེད་ཡོད། སོ་སོ་མི་ག་འདི་ཡོད་ན་ཚང་མ་སོ་སོ་སོ་ལོགས་ཀ་ལོགས་ཀ་རེད་རོ། ཞེ་དྲག་འདི་ཡོད་མ་རེད། I mean ག་ལབ་དགོས་རེད། མི་ཅིག་ཕྱུག་པོ་ཡིན་ན་ཡང་རེད། སྐྱོ་བོ་ཡིན་ན་ཡང་རེད། ཅིག་ད་རྣམ་པ་ཆ་བཞག་མེད་ན་ག་རེ་ཡིན་ནའི་ད་ཚང་མ་སོ་སོ་སོ་རག་ལས་དེ་རེད། འོན་ཀྱང་ནི་འདི་ང་ཁྱེད་རང་དབྱེ་བ་དཔྱད་དགོས་འགྲོ་མེད་རོ། ཨ་ནི་ཅོག་ཚ་བོ་ལབ་ན་མི་ཡིན་ཙང་ང་དེ་གདོང་པ་མཐོང་ར་ཕྱི་ལོགས་ནས་མི་ངོ་མ་ཤེས་དེ་serious ཚ་བོ་འགྲོ་རླུང་ཚ་བོ་འགྲོ་མཐོང་གི་ཡོད་ས། རླུང་ཚ་བོ་འགྲོ་མཐོང་གི་ཡོད་ས། ང་འདི་ནས་མེད་ཡོ། ཡ་ང་དེ་སྐད་ཆ་བཤད་ན་ང་བད་ཁོ་ར་དེ་ད་ག་རེ་ལབ་ད། ཁ་རི་ཁ་ཐུག་ཡ་ཁ་རི་ཁ་ཐུག་ལབ་ན་འགྲིག་གོ་རོ། ད་ག་རང་ཨེ་འདི་རོ། ད་དེ་ནས་ད་ལྟ་ཁྱེད་རང་ཚོ་གསུམ་ལ་ལྟ་དུས་ད་སོ་སོ་སོ་ཅིག་ཕ་མའི་རྒྱབ་རྟེན་ལ་བརྟེན་བྱས་ད་འདུག་སོ་སོ་ཚོང་འགོ་བཙུགས་ཐུབ་ཡོད་རེད། ཨ་ནི་ད་ལྷ་ཏག་ཏག་ཆགས་བསྡད་ཡོད་རེད། ད་འདི་འདྲ་དུས་ཡང་ཕྱོགས་གཞན་པ་ཅིག་ནས་བཏང་ད་ནང་དུ་རྒྱ་གར་ལ་བཙན་བྱོལ་རེད་བ། ད་འདི་འདྲ་ཡང་བོད་དོན་སྒང་ལ་ཡང་ཁྱེད་རང་ཚོ་གི་ཅིག་ཟུར་དུ་བ་ལས་འགུལ་འདི་ད་ག་ལབ་ཆ་ཤས་འདི་ཡང་འདི་འདྲ་གལ་ཆེ་གི་ན། ད་ལྟ་རིང་ག་ད་བོད་དོན་ཐོག་ལ་ལབ་པ་ཡིན་ན་ད། ད་ལྟ་བྱེད་ཡ་དེ་ང་ཚོ་ག་བྱེད་དགོས་ལབ་ན་ད་བོད་པ་བོད་དོན་ཐོག་ལ་ལབ་པ་ཡིན་ན་ད་ཨེ་འདྲ་རོ་རེད། ང་ཚོ་བོད་པ་ག་ཅིག་ད་གཞོན་སྐྱེས་ནང་ལོགས་ལ་དེ་ད་གཞས་བཟོ་མཁན་ཡིན་ན་ཡང་རེད། ད་ག་རེ་ཡིན་ནའི་ད་ཚང་མ་ཡང་སོ་སོ་ཁོང་ཚོས་པའི་ཅིག་བོད་དོན་ཐོག་ལ་ད་གཞས་བཏང་ཡ་ཡིན་ན་རེད། ག་རེ་ཡིན་ནའི་ཅིག་བོད་ཡིག་ཡི་གེ་བྲིས་རྒྱུ་འགྲོ་དང་ག་རེ་ཡིན་ནའི་དུག་ལོག་སྒང་ལ་ཡི་གེ་བྲིས་རྒྱུ། ང་ཚོ་ད་བོད་པ་ནང་ལོགས་ལ་ག་རེ་brand ཡོད་པ་ཡིན་ནའི་ད་ང་ཚོ་ཕར་ལ་support བྱེད་ང་འདི་འབད་བརྩོན་བྱེད་ཀྱི་ཡོད་རོ། ག་ཡིན་ན་ད་ཨེ་འདྲ་ཚོང་ཁང་ཨེ་འདྲ་ཅིག་ང་ཚོ་ཟིན་ཚར་རེད། ད་ཁོང་ཚོའི་ངོས་ནས་འགོ་བཙུགས་དགོས་རེད། འདི་ག་ལ་ང་ཚོའི་བོད་པ་རིག་གཞུང་ད་ག་རེ་ཡིན་ནའི་ད་རི་མོ་ཆགས་པ་ཡིན་ནའི་རེད། བོད་པ་ག་ཅིག་བོད་ཡིག་ཡི་གེ་ཡིན་པ་ཡིན་ནའི་རེད། ད་དེ་ཚོ་དུག་ལོག་སྒང་སླེབས་ཡོད་རོ། འདི་སླེབས་དུས་ཙམ་ལ་ད་འཛམ་གླིང་མི་ང་ཚོ་མཐོང་གི་རོ། འོ་འདི་ང་ཚོས་ད་platform འདྲ་ཞིག་ང་ཚོས་ཡོད་ད་བཟོས་ཚར་དུས་ཙམ་ལ་འདི་བེད་སྤྱོད་བྱེད་ཐུབ་ཡ་དེ་ནི་ང་ཚོས་ཀྱི་ཁོ་རང་ཚོ་ལ་འདི་ཁག་པོ་ཞིག་དེ་མེད་ནི། ཅིག་ཐབས་ཤེས་རོགས་པ་བྱེད་ཡང་ཐབས་ཤེས་བྱེད་ཀྱི་ཡོད་རོ། ང་ཚོ་ད་ལྟ་བར་དུ་ད་ག་རང་ཡིན། དཔེ་ཆ་བཞག་ན་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཡང་དུག་ལོག་སྟོན་མཁན་ཡོད་རེད། ད་དེ་འདྲ་ཡོད་དུས་ཁོང་ཚོ་ལ་ཡ་ད་ཚོང་ཁང་དེའི་ནང་ལོགས་ཡང་ཅ་ལག་བཞག་ཡ་ད་དེ་འདྲ་དེ་འདྲ་རེད་བ། ད་གཙོ་བོ་ང་ཚོ་ཕར་ཚུར་རྒྱབ་སྐྱོར་བྱས་ཏེ་ལགས་ལགས། ད་དེ་རེད། གཅིག་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཡིན་དུས་ཙམ་པ་ཁྱེད་རང་གསུངས་པ་ནང་བཞིན་རེད། ག་ལབ་ད། ཚང་མ་སོ་སོ་སོ་དཀའ་ལས་བརྒྱབ་ནས་ད་ཅིག་ལྟོ་གོས་འཚོལ་བ་རེད། དེ་སླེབས་དུས་ཡང་ད་ཁྱེད་རང་ཚོ་གི་གོམ་པ་སྔོན་ལ་སྤོས་རེད། དེ་ཡིན་དུས་ཡང་ཁྱེད་རང་ཚོའི་ཚོང་ཁང་བརྒྱུད་ནས་ད་དེ་འདྲ་མང་པོ་ཅིག་ལ་ཕན་ཐོགས་དུས་གཙོ་བོ་དང་པོ་ང་རང་ཚོའི་སྤྱི་ཚོགས་ལྷ་ཏག་ཏག་བཟོ་ཡ་དེ་གལ་ཆེན་པོ་ཡིན་དུས་ད་དེ་གའི་སྒང་ནས་ད་ཁྱེད་རང་ཚོའི་ཚོང་ཁང་དེ་གི་འདུག་ཤུགས་རྒྱག་གི་ཡོད་རེད་ཟེར་བ། ལགས་ལགས། ད་དེ་ནས་རེད་བ། འདི་རེད་ཤག་ག་རེ། དྲི་བ་མཐའ་མ་རེད་འདི་ཡིན་རེད་བ། ཡང་ད་དུས་ཚོད་ཞུ་ས་ན་ཚོང་ཁང་ཅིག་དང་སྒོ་རྒྱག་ས་ཡང་འདི་པ་ར་འབུམ་གཅིག་ཁྱོང་ན་ན་མ་ཨིན་ཇི་ཡུལ་དུ་ཕྱིན་ནས་ང་ཚོ་འབུམ་གཅིག་ཁྱོང་ན་ས་ཞིག་འདུག་དེ་དང་དྲི་བ་མཐའ་མ་དེ་འདི་རེད་ཤག་ག་ལབ་ད་དྲི་བ་མཐའ་མ་ལ་ནི་རེད་བ། ད་ཅིག་ དེ་འདྲའི་སྒང་ལ་ད་མ་འོངས་པ་ཚོང་ལས་བྱེད་མཁན་ད་ལྟ་ད་ཞེ་དྲག་ཡོད་མ་རེད་ལས་མང་པོ་ཡོང་སྲིད་ཡོད་རེད་བ། ད་ག་ནང་བཞིན་ཁྱེད་རང་ཚོ་ཅིག་ལོ་ཚད་དེ་ཚོའི་དཔེ་ཆུང་ཆུང་རེད་བ། ད་20་ནང་འདུག་བ་རེད། སོ་སོ་ཚོང་ལས་ཚོང་འགྲོ་ཅིག་ཟིན་ད་སོ་སོ་རང་མགོ་ཐོན་པ་བྱེད་ཀྱི་ཡོད་རེད། དེ་ལབ་དུས་ད་ཁྱེད་རང་ཚོའི་ལོ་ཚད་གཅིག་པ་དེ་འདྲ་ཡོད་རེད་བ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ཁོང་ཚོ་ལ་ཡང་ཅིག་བསླབ་བྱ་དམིགས་བསལ་ཁྱེད་རང་ལོ་14་ཡིན་དུས་ལ། ད་ལོ་14་ལ་ཁོ་རང་གཉིས་ཡིན་པ་ནས་ལོ་14་ལ་ཚོང་རྒྱག་བསམ་བློ་འཁོར་ཡོད་མ་རེད། ཡིན་པ་ནས་ད་ཁྱེད་རང་གི་ཚོང་རྒྱག་གོ་འཁོར་ཡོད་བསམ་བློ་འཁོར་ཡོད་རེད། དེ་ལ་ཡང་ཁྱེད་རང་ཚོ་གསུམ་གྱི་བསླབ་བྱ་ལྟ་མ་སོང་ན་ཡང་ཨོ་ད་མི་ཚེ་ནང་ལོགས་ལ་ཁ་ལོ་ཨེཌ་ཝའི་སི་ལབ་པ་དེ་འདྲས་གང་ཡོད་ན། ཨེཌ་ཝའི་སི་ད་ང་ད་ཨེ་འདྲ་སྤྲད་འདུག་བསམ་མ་ར། ང་རང་དེ་སྦྱང་ཡ་ལྷག་ཡོད་ར། ད་ལྟ་ང་སི་ཊར་ཊིང་ར། འདྲ་ཨེཌ་ཝའི་སི་ད་ང་ཨེ་འདྲ་འདུག་ཞུ་སྤྲད་པ་འདུག་བསམ་མ་ར། ད་བྱས་ན་ར་བ་ཁྱེད་རང་ལ་ཨེཌ་ཝའི་སི་མེད་ན་ར་བ། ད་དཔེ་ཆ་བཞག་ན་ད་སོ་སོ་སོ་པི་རིན་སི་པལ་སི་ཡོད་ར་བ། སོ་སོ་སོ་ང་དེ་ད་ཉི་མ་རྟག་པར་བྱེད་ཐུབ་པ་བྱེད་ཀྱི་ཡིན། ཡང་མིན་ན་ང་སྤྱོད་པ་འདི་གིས་ང་དཔེ་ཡག་པོ་ཆགས་སོང་། འདི་འདྲས་ཁྱེད་རང་ལ་གང་ཡོད་ན། ང་འདི་བྱེད་ཀྱི་ཡོད། འདི་བྱས་ན་ཡག་པོ་འདུག་ད་ལབ་ཡ་དེ་འདྲ་གང་ཡོད་ན། དེ་འདྲ་ད། ཚང་མ་གསང་བ་ལ་བཞག་ཡིན་ཟེར་ཏེ་གསང་བ་ལ་བཞག་ང་རང་ཡག་པོ་ཆགས་ཀྱི་ཡིན། ང་རང་ཡག་པོ་ཡིན་ཟེར་ཏེ། ང་ཚོ་ཨེཌ་ཝའི་སི་གི་རི་ཛལ་ཊི་ད་ཁོ་ཞིག་ཐོན་འགྲོ་ཡོད་ལས། སི་ཊར་ཊི་བྱེད་ཚར་སོང་། ཡིན་ད་རེད། ལོ་14་ལས་ད་ལྟ་ཤི་ནས་ར། ད་བྱས་ན་ཡ་རྟ་མགྲིན་ལགས། Advice. Advice. I mean, advice ལབ་ན་ད། I mean, གལ་སྲིད་བི་ཞན་ཡོད་ན། གལ་སྲིད་སོ་སོ་ཅིག་བསམ་བློ་ཅིག་ཡོད་ན། I mean, ད་ལྟ་ད་ལོ་ད། Basically, this advice for the younger kids, the younger དེ་ཚོ་ར། ད་ལྟ་ད་ལོ་ཆུང་ཆུང་རེད། You need to make mistakes, yo. You need to start whatever you're thinking. ད་མི་ང་ཚོ་ནས་ཆུང་བ་སི་ཊར་ཊི་ཨབ་བྱེད་མཁན་མང་པོ་ཡོད་རེད། ང་ཚོ་ནས་ཆུང་བ། ད་བོད་པ་ཡིན་ནའི་རྒྱ་གར་ཡིན་ནའི། ད་ལིབ་དེ་ཨི་ནི་ཤལ་ལིབ་དེ་མ་སླེབས་བར་དུ་ད། No, you won't know the results. ད་saying མང་པོ་ཡོད། For example, you need to try 100 times to know, 100 times to know the result. Oh, yeah. ད་གལ་སྲིད་ཊྲའི་མ་བྱས་ན། Then obviously you won't know. Expectations ལ་བསྡད་ན་ད། Obviously there's no point. But you need to keep trying. ང་ཨི་ནི་ཤལ་ལེན་དུས་ཇུ་ཏ་དང་ཤོས་ཉོ་དུས་ད་མི་ཚང་མ་ཅིག་དང་ཤོས་ཉོས་ནས་བཙོང་ཡ་གི་ཨེགས་པི་རི་ཡན་སི་ལོགས་ཀ་ཡོད། ངེད་ཀྱི་དང་ཤོས་ཉོ་རྒྱུ། I will be honest. ངེད་ཀྱི་first sneaker I have ever bought is still not sold. I still couldn't sell it. ངེད་ཀྱི་སི་ཊོ་རི་ཡོད་རེད། So I consigned it with him. The consignment ལབ་དུས་ད་ངེད་ཀྱི་སྐུ་མཁྱེན་ང་ལ་བཙོང་རོགས་བྱེད་ད་ལབ་ནས་ཇུ་ཏ་དང་ཤོས་དེ་ངས་ཐོགས་མེད་ལ་ངེད་ཀྱི་རི་ཀུ་ཨེ་སི་ཊི་བྱས་པ། འོ་དེ་ཨ་ནི་ཝན་སི་དེ་ངེད་ཀྱི་སེལ་བྱེད་མ་ཐུབ་ང་ལ་ཌ་རའིབ་དེ་སླེབས། ང་ད་ཨི་གོ་ད་ལབ་ཡིན་མ་རེད། But I was pretty sad. I'm like, why couldn't I sell this shoe, you know? Yeah. So འོ་དེ་ངེད་ཀྱི་ད་as a memory ལབ་ནས་ངས་ད་ལྟ་ནང་ལ་བཞག་ཡོད། དེ་ཇུ་ཏ་དེ་ངས་ཕར་སི་ཊི་ཇུ་ཏ་དེ་ངས་ད་ལྟ་བར་དུ་བཙོང་ཡོད། ད་བཙོང་དང་པོ་ད་བཙོང་ཐུབ་ཡོད་མ་རེད། ད་ཡག་འགྲོ་འདུག་ཨ་ནི་then as a memory ངེད་ཀྱིས་བཞག་ཤིང། So that's one of the pairs which motivate me till now that, you know, to sell, you know. So ངའི་ཕར་སི་ཊི་སི་ནི་ཀར་དེ་ད་ལྟ་བར་དུ་ང་བཙོང་ཐུབ་ཡོད་མ་རེད། So འདི་ཌ་རའིབ་གི་ད་it helps me. So you need to take the leap. ལིབ་དེ་ལེན་དགོས། ལིབ་མ་ལེན་ན་you'll never know what's coming, yo. So the first leap is very important. You need to step out. So yeah, that's my advice. Some thoughts. བློ་བཟང་ལགས་ཀྱི་ད་ག་རང་རེད། འདི་ལ་སྔོན་མ་ང་སློབ་གྲྭ་ག་ལ་ཡོད་ཙམ་ལ་འཛིན་གྲྭ་ང་བརྒྱད་པ་དགུ་པ་ཙམ་ཡིན་བསམས། དེ་སྐབས་སུ་ང་ཀོ་ཊེ་ཤན་ཅིག་རག་ས། ཨ་ནི་ང་ཚོ་སློབ་གྲྭ་སྐབས་སུ་འདི་ཊིའུ་སི་ཌེ་གཟའ་མིག་དམར་རྟག་པར་རེ་ཞིག་ང་ཚོ་thought of the day ལབ་ནས་སྒང་ལ་ཨེ་སེམ་བི་ལི་ལངས་ནས་སྐྱོར་དགོས། ཨ་ནི་ང་དེ་ཀོ་ཊེ་ཤན་དེ་ང་ལ་དཔེ་དེ་ཡང་ད་ཟུག་གི་འདུག་ཡོ། ད་ཀོ་ཊེ་ཤན་དེ་ལབ་ན་འདི་རེད། Ever tried, ever failed, no matter, try again ལབ་ཤོ། Fail again, fail better. ད་འདི་རེད། ད་ག་རང་རེད། ཚར་དཔེ་མང་པོ་འཛེག་གི་རེད་ལབ་རོ། མ་དཔེ་མང་པོ་འཛེག་གི་རེད། ཡིན་ནའི་རྗེས་མ་ཡང་མགོ་ནས་ཅིག་འཛེག་པ་ཡིན་ན་བས་འདི་ངས་འཛེག་དགོས་འདི་ལས་ཏིས་ཉུང་བ། ཅིག་བརྡབས་པ་ཡིན་ན་ག་རེ་ཡིན་ནའི་ཏིས་རྨ་ཉུང་བ་བཟོས་ཤོག་ཨ་ནི་ག་ལེ་ག་ལེ་རྨ་ཉུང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 ་འགྲོ་སོང་། ཨ་ནི་ཡང་ལ་སི་ལ་ཨ་ནི་བཟོ་ལྟ་ཡག་པོ་ཞིག་ཐོན་ལེ་འདུག་འོན་ཏེ་ལ་ད་བེས་ད་ག་རང་བྱས་ན་འོན་ཏེ་རོ་ཤ་ད་ཡིན་ཏེ་ད་you shouldn't give up མ་རེད། ག་རེ་ཡིན་ནའི་སྡུག་ཅག་དཔེ་སྡུག་ཅག་བྱུང་གི་རེད་ད། ལའིཕ་ནང་ལ་དཔེ་ཞེད་སྣང་ཚ་པོ་ཉར་ཡ་རོ། ཨ་ནི་སི་ཅུ་ཨེ་ཤན་བི་ལི་ཡིན་ནའི་སོ་སོའི་ངོས་ནས་བསམ་བློ་ཡག་པོ་ཞིག་བཏང་ནས་སོ་སོ་ཕ་མ་སྤུན་ཀྱག་ཡོད་རེད། སུ་གཅིག་པུ་མེད་པ་མ་རེད། ད་འདི་སྒང་ལ་ཁོང་ཚོ་ལ་བསམ་བློ་བཏང་ནས་ཨ་ནི་སོ་སོ་རོགས་པ་གཡས་གཡོན་ལྟ་ད་རོ། དེ་ཚོ་ལ་བསམ་བློ་བཏང་ནས་ཁྱོད་རང་ག་དུས་ནམ་ཡང་give up བྱས་ཡོད་མ་རེད་ཞོ། You have to push yourself. Push བྱེད། ག་ཚོད་གང་ཐུབ་ཐུབ་push བྱེད་རོ། ཨ་ནི་ཉི་མ་གཅིག་སླེབས་འགྲོ་ད། ཨ་ནི་ད་མེན་ད་གཉིས་པ་དེ་ག་རེ་ལབ་ན་འདི་རེད་ད། Consistency ལབ་ཡ་དེ་རོ། མུ་མཐུད་ནས་བྱེད་ཡ་དེ། མུ་མཐུད་ནས་བྱེད་མ་ཐུབ་ན་ཨ་ནི་ཁག་པོ་འདུག་དངོས་གནས་ར། ང་ཡང་མཚམས་མཚམས་ཚོང་རྒྱག་དུས་ཙམ་ལ་ཉི་མ་ཧབ་ཏ་གཅིག་འགྲོ་འདི་ལས་ཀ་མ་ཕྱིན་བསྡད་ན། སོ་སོ་ལ་སོ་སོ་ཅིག་སོ་སོའི་བདེ་བོ་མི་འགྱུར་རོ་ཆ། སོ་སོའི་ཚོང་ལ་བི་ཨི་ཕེག་སླེབས་ཡོད་རོ་ཆེ། འོན་ཏེ་འདི་ཡོད་ཁྱད་པར་སུ་ཡོད། ད་འོན་ཏེ་ལབ་དུས་ཙམ་ལ་འདི་རེད་ཤི་ད། མུ་མཐུད་ནས་བྱེད་ཡ་དེ་ཡོད་རོ། ཉི་མ་གཅིག་སོ་སོ་དགོས་ཡ་དེ་ལེ་ཝལ་དེ་སླེབས་ཐུབ་རེད། སླེབས་མ་ཐུབ་ཡིན་ན་འགྲམ་སླེབས་པ་ཡིན་ན་དེ་སོ་སོ་ཊར་གེཊ་འགྲུབ་ཡོད་རོ། ཨོལ་མོ་སི་ཊི། འོན་ཏེ་རོ། ངའི་ཨེཌ་ཝའི་སི་ལབ་ན་ད་ག་རང་ཡིན་རྡོག་རྡོག་ལབ་ན། ཡ། ད་བྱས་ན་ད་འདི་ལབ་དུས་ཙམ་པ་ད་ལྟ་OFS On Feet Studio ལབ་དེ་ད་ལྟ་འདི་ག་རེ་མན་ཇུ་ཏི་ལའི་གེ་ཊི་དང་པོ་ལབ་རེད་དེ། གེ་ཊི་དང་པོ་རེད། གེ་ཊི་དང་པོ་རེད། མན་ཇུ་ཏི་ལའི་གེ་ཊི་དང་པོ་གི་འཁྲིས་ད་ག་རང་ཡ་འདི་ཁང་པ་གསར་པ་འདི་མིང་ག་རེ། Tibet Plaza། Tibet Plaza གི་ཨ་ནི་སེ་ཀེན་ཌི་ཕ་ལོར་དེ་ཆགས་འདུག་ཟེར་བ། ད་འདི་ལབ་དུས་ང་ཚོ་འདི་ནང་ལ་ཡང་གཟིགས་མོ་གཟིགས་མཁན་ནང་ལོགས་ལ་100000སྤྲད་ནས་ཇུ་ཏ་ཉོ་ཐུབ་མཁན་དེ་འདྲ་ཡོད་ན། དེ་མ་ཡིན་པ་ཡང་ཨོ་རི་ཇི་ནལ་དེ་འདྲ་དགོས་ཡོད་ན་ཨ་ནི་ཚོང་ཁང་འདི་ནང་ལ་རག་གི་འདུག་ཟེར་བ། ཨ་ནི་ད་ག་ནང་བཞིན་of course ད་རེད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་གི་ག་དུས་ནས་སྤྱི་ཚོགས་ཡར་རྒྱས་འགྲོ་ཡ་དེ་གལ་ཆེན་པོ་རེད། ད་ག་ནང་བཞིན་ཡར་རྒྱས་འགྲོ་ཡ་དེ་གཅིག་ཕིལ་གཅིག་རང་ལ་ཡ་ཡར་རྒྱས་མེད་པ་བྱས་ཕིལ་ཚང་མའི་ནང་ལོགས་ལ་ཡ་ཡག་པོ་ཆགས་ཐུབ་ན་ཡག་པོ་ཡོད་དུས་ཙམ་པ་དམིགས་བསལ་གྱི་ད་ད་ལྟ་ཁོ་རང་ཚོའི་ཚོང་ལས་དེ་ཡིན་པས་ན་གཞན་དག་དང་མ་འདྲ་བའི་ཡང་ཅིག་ཁོ་རང་ཁོ་རང་ལ་ཀེ་རེག་ཊར་ཡོད་རེད། ཁོ་རང་ཁོ་རང་ལ་སི་ཊོ་རི་ཡོད་རེད། ཁོ་རང་ཁོ་རང་ལ་སི་ཊྲ་གལ་ཡོད་རེད། དེ་ལ་ཡ་རྒྱབ་སྐྱོར་དང་རྣམ་པ་མཚོན་ཡ་ཆེད་དུ་རྗེས་མ་ཡང་ཅིག་དངོས་གནས་ཇུ་ཏ་ཡག་པོ་ཨོ་རི་ཇི་ནལ་དེ་འདྲ་ཉོ་དགོས་ཡོད་པ་ཡིན་པ་ཡིན་ན། ད་ཅིག་དུ་བ་ལ་མོལ་དུ་བ་མ་ཕྱིན་པ་བྱས་ཨ་ནི་དེ་ལ་ཡོང་ནས་གཟིགས་རོགས་བྱེད་ཟེར་བ། ད་ནང་བཞིན་ང་ཚོ་བོད་མིའི་གཏམ་རྒྱུད་ངོས་ནས་ཁྱེད་རང་ཚོ་གསུམ་གྱི་ཚོང་དེ་ལ་ཨ་ནི་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ད་ནང་བཞིན་ཐུགས་སུ་དུས་ཚོད་བཏོན་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ལགས་སོ། ཨ་ནི་ད་ཡིན། ཐུགས་རྗེ་ཆེ།